མགོན་པོ་ཀླུ་ཡི་དེ་ནས་རིམ་པ་ལྔ་གི་བཤད་པའི་ཚུལ་ལ་སོགས་པ་གི་སྒོ་ནས། ད་གོང་དུ་དེ་ནས་ཕ་རྒྱུད་པ་གི་ད་རྫོགས་རིམ་གྱི་དབྱེ་བ་དེ་ཞུས་གྲུབ་པ་འདྲ་ཅིག་རེད། ད་འདི་ནས་མ་རྒྱུད་པ་གི་རྫོགས་རིམ་བཤད་པའི་སྐབས་དེ་གསུངས། ད་མ་རྒྱུད་པའི་རྫོགས་རིམ་ནི་མཁའ་འགྲོ་རྒྱ་མཚོ་ལས། ད་འདི་མཁའ་འགྲོ་རྒྱ་མཚོ་འདི་བདེ་མཆོག་གི་བཤད་རྒྱུད་ཅིག་ག་འདྲ་བྱས་ནས་བཞེངས་ཀྱི་ཡོད་པ་རེད། དེའི་ནང་ནས་སོར་སྡུད་དང་སོ་སོར་སྡུད་དང་དེ་བཞིན་དུ་བསམ་གཏན་སྲོག་རྩོལ་འཛིན་པ་དང་རྗེས་སུ་དྲན་དང་ཏིང་འཛིན་ཏེ། སྦྱོར་བའི་མཚན་ཉིད་རྣམ་དྲུག་གོ་ཞེས་སྦྱོར་བ་ཡན་ལག་དྲུག་གསུངས་པ་དང་བདེ་མཆོག་སྟོད་འགྲེལ་ལས་ཀྱང་བཤད་ཅིང་གསུངས། ད་འདི་གི་བདེ་མཆོག་གི་ནང་དུ་ད་རིམ་པ་ལྔ་གི་རྫོགས་རིམ་དང་རིམ་པ་དྲུག་གི་རྫོགས་རིམ་ཟེར་ནས་ད་དེ་འདྲ་གི་བཤད་ཚུལ་ཡོད་པ་རེད་གསུངས་པ་རེད། དེ་གི་ནང་ནས་ད་རིམ་པ་དྲུག་གི་རྫོགས་རིམ་དེ་བཤད་ས་དེ་ད་ཁུངས་གི་དབང་དུ་བྱས་ན་བདེ་མཆོག་མཁའ་འགྲོ་རྒྱ་མཚོ་གི་ནང་ནས་གསུངས་པ་རེད་འགྲོ་གསུངས་པ་རེད། དེ་ནས་དེ་གསུངས་པ་ཙམ་དུ་མ་ཟད་བདེ་མཆོག་སྟོད་འགྲེལ། བདེ་མཆོག་སྟོད་འགྲེལ་འདི་དེ་ནས་ཕྱག་ན་རྡོ་རྗེ་གིས་མཛད་པ་གི་དེ་ནས་ད་ཉུང་ངུ་རྒྱུད་ཀྱི་ད་འགྲེལ་བ་རེད་འདུག་ལོ། ད་རང་གི་བདེ་མཆོག་ཉུང་ངུ་རྒྱུད་ཟེར་དེ་ནི་ད་མངོན་བརྗོད་འབུམ་པ་ཟེར་དེ་ནི་བདེ་མཆོག་གི་རྩ་རྒྱུད་འདི་ལ་དེ་ནས་ད་ར་རྩ་རྒྱུད་འབུམ་པ་ཟེར་གྱི་ཤོ་ལོ་ཀ་འབུམ་གཅིག་ཡོད་གསུང་གི་ཡོད་རེད། ད་འདི་ང་ཚོ་དེ་ནས་བོད་ལ་ཡང་ནི་བཞུགས་ཡོད་མ་རེད། འགྱུར་ཡོད་མ་རེད། ད་དེ་ནས་ད་ལྟ་དེ་ལས་སོང་བ་ཉུང་ངུ་རྒྱུད་ཉུང་ངུ་རྒྱུད་ཟེར་དེ་ནི་ད་ལེའུ་50་ཡིན་ན་51་ཡིན་ན་ཅི་ཡོད་རེད་བ། ད་དེ་འདྲ་གི་དེ་ནས་བདེ་མཆོག་ཉུང་ངུ་ཟེར་དེ་ནི་ད་བདེ་མཆོག་རྩ་རྒྱུད་དེ་དེ་ཡིན་གི་ཡོད་རེད། ད་དེའི་གི་དེ་ནས་བཤད་པ་ད་ཕྱག་ན་རྡོ་རྗེ་གིས་མཛད་པའི་གི་བདེ་མཆོག་སྟོད་འགྲེལ་གི་ནང་ནས་ཀྱང་དེ་ནས་ད་འདི་བཤད་འདུག་ཟེར་བ་རེད། ད་འདི་བདེ་མཆོག་སྟོད་འགྲེལ་གི་ནང་ལོགས་ལ་འདི་བཤད་ཡོང་དུས་དེ་ལ་ཏོག་ཙམ་མ་འདྲ་བ་དེ་ག་རེ་རེད་ཟེར་དུས་དེ་ལ་འདི་ན་ད་བདེ་མཆོག་ཁོ་རང་གི་དེ་ནས་བདེ་མཆོག་གི་རྒྱུད་ཀྱི་ལུང་དྲངས་དེ་ནས་དེ་ནས་རིམ་པ་དྲུག་གི་རྣམ་གཞག་ཅིག་བཤད་འདུག་བ། ད་ལྟ་འདི་གི་བདེ་མཆོག་སྟོད་འགྲེལ་རང་གི་ནང་ལོགས་ལ་དེ་འདྲ་ཟེར་ན་ཕར་འཇལ་བ་ཡིན་ན། ཁ་སང་གོང་དུ་དེ་ནས་འདུས་པ་ཕྱི་མ་གི་གསང་འདུས་རྒྱུད་ཕྱི་མ་གི་ནང་ལོགས་ལ་དེ་ནས་ད་འདི་ནས་ཡིན་རྒྱུ་ད་གཅིག་པ་རེད། ད་སོར་སྡུད་དང་བསམ་གཏན་གཉིས། སྲོག་རྩོལ་དང་འཛིན་པ་གཉིས། རྗེས་དྲན་དང་ཏིང་འཛིན་གཉིས་ཟེར་དེ་ནས་ད་སྦྱོར་བ་ཡན་ལག་དྲུག་ཟེར་དེ་ནས་བཤད་གི་འདུག་བ། སྦྱོར་དྲུག་ཟེར་གྱི་ཅིག་བཤད་གི་འདུག་བ། ད་ཁ་སང་གོང་དུ་གསང་འདུས་རྒྱུད་ཕྱི་མ་གི་ནང་ལོགས་ལ། ད་འདི་གི་བདེ་མཆོག་སྟོད་འགྲེལ་གི་ནང་ལོགས་ལ་གསང་འདུས་རྒྱུད་ཕྱི་མ་དེ་གི་ལུང་ཚུར་དྲངས་དེ་ནས་བཤད་བཞག་པ་འདུག་བཤད་བཞག་རེད། དེ་ཡིན་དུས་དེ་ལ་ད་འདི་གཉིས་ཀ་དེ། ད་ཉན་དེ་འདྲ་གི་འདུག་ད་དོན་དག་འདྲ་དང་མི་འདྲ་དེ་ད་རྫོགས་ཤེས་གི་མ་རེད། དེ་གཅིག་དེ་ད་ར་གསང་བ་འདུས་པ་དེ་ཕ་རྒྱུད། དེ་ནས་འདི་འདྲ་ཡིན་ན་ད་མ་རྒྱུད་རེད་བ། འོ་དེ་འདྲ་ཡིན་དུས་དེ་ལ་ད་མ་རྒྱུད་ཀྱི་རྒྱུད་དེ་བདེ་མཆོག་གི་སྐབས་ནས་ཡང་དེ་ནས་སོར་ཐར་གཉིས་དང་དེ་ནས་སྲོག་འཛིན་གཉིས། རྗེས་དྲན་གཉིས་ཟེར་དེ་ནས་དེ་འདྲ་གི་སྦྱོར་བ་ཡན་ལག་དྲུག་གི་རྫོགས་རིམ་ཅིག་བཤད་གི་ཡོད་རེད་གསུངས་པ་རེད། སློབ་དཔོན་པདྨས་མཚོ་ནས་བརྒྱུད་པའི་བདེ་མཆོག་གི་སྦྱོར་དྲུག་ཀྱང་ཡོད་དོ་གསུངས་པ་རེད། ད་སློབ་དཔོན་པདྨས་མཚོ་འདི་རྟེན་དགེ་སློང་ཡིན་བསྡད་པ། དེ་ནས་སྤྱན་རས་གཟིགས་ལ་ཐུགས་དམ་གསལ་འདུག་མཁན། མཆོག་གི་དངོས་གྲུབ་བརྙེས་བསྡད་པ། སྐུ་ལུས་དེ་གི་སྟེང་ནས་དེ་ནས་འཇའ་ལུས་རྡོ་རྗེའི་སྐུ་བརྙེས་པ། དེ་འདྲ་ཅིག་ཡིན་གསུངས་པ་རེད། ད་འདི་དུས་ཚོད་ཀྱི་དབང་དུ་བྱས་པ་ཡིན་ན། སློབ་དཔོན་འཇིགས་མེད་འབྱུང་གནས་སྦས་པ་དང་དུས་མཚུངས་པ་ཙམ་དུ་གསུངས་པ་ཡིན་གསུངས་པ་རེད། ད་སློབ་དཔོན་འཇིགས་མེད་འབྱུང་གནས་སྦས་པ་དེ་ད་ལྟ་ང་ཚོ་བོད་ཀྱི་བོད་འདྲ་རུ་ལ་ཆ་མཚོན་པ་ཡིན་ན། ད་ལྟ་ངེད་ཀྱི་ཕལ་ཆེར་དེ་ནས་མཉམ་མེད་སྒམ་པོ་པ་དང་དུས་མཉམ་པ་ལྟ་བུ་ད་དེ་འདྲ་ཅིག་རེད་དེ་ཡོད་རེད། ད་དཔེར་ན་དེ་ནས་ཀརྨ་པ་དུས་གསུམ་མཁྱེན་པ་གི་བླ་མ་དེ་ནས་དཔལ་ཆེན་རྒྭ་ལོ་འདུག་བ། ད་དཔལ་ཆེན་རྒྭ་ལོ་འདི་གི་བླ་མ་རེད་དེ་ཡོད་རེད། དེ་འདྲ་ཟེར་དུས་ད་ཕལ་ཆེར་རྗེ་སྒམ་པོ་པ་གི་དུས་ཚོད་ཡར་མར་དེ་འདྲའི་གི་དུས་སུ་སོང་བསྡད་པ་དེ་འདྲ་ཅིག་རེད་རེད། ད་དེ་འདི་ཡང་ན་དེ་དང་དུས་མཉམ་པ་ཙམ་དུ་སོང་བ་རེད་གསུངས་པ་རེད། ད་སློབ་དཔོན་པདྨས་མཚོ་འདི་ནས་མར་བརྒྱུད་པའི་གི་བདེ་མཆོག་གི་སྦྱོར་དྲུག་དེ། པཎ་ཆེན་ནགས་ཀྱི་རིན་ཆེན་ནས་ང་ཚོ་བོད་ལ་དུ་རུ་ཟེར་ནས་དར་བསྡད་པ་ཡང་ཡོད་རེད་གསུངས་པ་རེད། དེ་བཞིན་དུ་སློབ་དཔོན་བི་བུ་ཏ་ཙིནྟྲ་ཟེར་གྱི་ཅིག་འདུག་བ། བི་བུ་ཏ་ཙིནྟྲ་དེ་ནས་མར་ཀོ་ཊ་པ་ལ་བརྒྱུད་དེ་ནས་ཡང་ད་ལྟ་ང་ཚོ་བོད་ལ་བརྒྱུད་པའི་གི་བདེ་མཆོག་གི་སྦྱོར་དྲུག་ཀྱང་དེ་འདྲ་ཟེར་ནས་ཡོད་རེད་གསུངས། ད་དེ་འདྲ་གསུངས་འདུག་དེ་ཚོ་ཅི་རེད། ད་འདི་སློབ་དཔོན་པདྨས་མཚོ་ནས་བརྒྱུད་པའི་བདེ་མཆོག་གི་སྦྱོར་དྲུག་ཀྱང་ཡོད་དོ། གཞན་ཡང་མཁའ་འགྲོ་རྒྱ་མཚོ་ལས། རང་གི་སྐུ་ནི་སྒྱུ་མ་ཡང་། ཟླ་ཟེར་ལ་འདི་ཕྲ་མོ་དང་། རྡོ་རྗེ་བདེ་རང་མཚན་ཉིད་དུ། རྫོགས་པའི་བྱང་ཆུབ་སེམས་ཀྱི་སྟེ། དེ་ལས་ལྷག་མ་ཟུང་འཇུག་གོ་ཞེས་རང་བྱིན་རླབས་དང་རྡོར་བཟླས་དང་། མངོན་པར་བྱང་ཆུབ་པ་དང་སེམས་ལ་དམིགས་པ་དང་ཟུང་འཇུག་གི་རིམ་པ་སྟེ་རིམ་པ་ལྔ་གསུངས་པ་ལྟར་གྱི་རུང་བ་ཡང་ཡོད་དོ་ཟེར། དེ་ཡིན་དུས་དེ་ལ་ད་འདི་གི་དེ་ནས་དོན་དེ་འདྲ་ཁ་ཅིག་རེད་ད། རང་གི་སྐུ་ནི་སྒྱུ་མ་ཡིན། སྒྱུ་མ་མཉམ། ཟླ་ཟེར་ལ་འདི་ཕྲ་མོ་དང་ཟེར་དུས་རང་བྱིན་རླབས་སྒྱུ་ལུས་ཀྱི་རིམ་པ་རེད། ད་འདི་སྤྱིར་བཏང་གི་འདི་ད་ཕ་རྒྱུད་ཀྱི་དེ་ནས་རུང་བ་ཞེས་པ་དེ་ད་ཕལ་ཆེར་སོང་འདྲ་པོ་འདྲ་ཅིག་རེད་འདུག་བ། དེ་འདི་རང་གི་སྐུ་ནི་སྒྱུ་མ་མཉམ། ཟླ་ཟེར་ལ་འདི་ཕྲ་མོ་དང་འདུག་ཅིག་འདི་གི་ད་ལྟ་འདི་གི་སྒྱུ་ལུས་ཞེས་པ་རེད། འདི་རྐང་པ་གཉིས་དེ་གི་རང་གི་སྐུ་ལྷ་སྐུ་སྒྱུ་མ་ལྟ་བུ་ཉིད་དུ་དུ་རུ་ཟེར་དུས་ནི་ད་སྒོམ་པ་གི་བདག་བྱིན་རླབས་སྒྱུ་ལུས་ཀྱི་རིམ་པ་དང་གསུངས་པ་རེད། རྡོ་རྗེ་བདེ་རང་མཚན་ཉིད་དུ་གསུངས་དུས་དེ་ལ་ད་འདི་གི་དེ་ནས་ངག་དབང་རྡོར་བཟླས་ཀྱི་རིམ་པ་ཟེར་ན་ཆོག་གི་འདུག་ད་དེ་ཟེར་དུས་དེ་ལ་ད་ལྟ་འདི་གི་རིམ་པ་འདི་གི་ནང་ནས་དེ་ནས་སྒྱུ་ལུས་ཀྱི་རིམ་པ་དང་རྡོར་བཟླས་ཀྱི་རིམ་པ་གཉིས་ཟེར། རྫོགས་པའི་བྱང་ཆུབ་ཟེར་འདུག་ཅིག་འདི་གི་རྫོགས་པའི་བྱང་ཆུབ་ཟེར་གྱི་དེ་མངོན་པར་བྱང་ཆུབ་པའི་རིམ་པ་འོད་གསལ། འོ་ས་རེ་བཤད་པ་རེད། འདི་གི་མངོན་པར་བྱང་ཆུབ་པ། རྫོགས་པའི་བྱང་ཆུབ་ཟེར་ན་མངོན་པར་བྱང་ཆུབ་པ་ཟེར་ན་ད་དོན་དག་དེ་འདི་གི་བསྟན་རྒྱུ་དེ་འོད་གསལ་བསྟན་གི་ཡོད་རེད་ད། དེ་བཤད་གི་འོ་དུས་དེ་ལ་ད་དེ་གི་དེ་ནས་འོད་གསལ་གྱི་རིམ་པ་དང་སེམས་ཀྱི་གཏེར་ཟེར་ནོ་གི་འདི་གི་ཚིག་འདི་གི་ད་སེམས་དབེན་བསྟན་པ་རེད་གསུང་བ་རེད། སེམས་དབེན་བསྟན་པ་རེད། དེ་ལས་ལྷག་མ་ཟུང་འཇུག་གོ་ཟེར་དུས་དེ་ལ་ད་དེ་གི་ཐོག་ལ་དེ་ནས་ཟུང་འཇུག་སློབ་པ་དང་མི་སློབ་ཟུང་འཇུག་གཉིས་ཡོད་རེད་བ། འོ་དེ་འདྲ་ཟེར་ནས་བཤད་ཡོང་དུས་དེ་ལ། འདིའི་སྐབས་ནས་དེ་ནས་བདེ་མཆོག་གི་རོ་ལྔ་ཟེར་དེ་ནི་ད་དེ་འདྲ་ཟེར་ནས་བཤད་གི་ཡོད། འདི་ད་ལྟ་ངེད་ཀྱི་མགོན་པོ་ཀླུ་གི་ད་ལྟ་ངེད་ཀྱི་གསང་བ་འདུས་པ་གི་རོ་ལྔ་བཤད་རྒྱུ་དེ་དང་ད་གཅིག་པ་འདྲ་གཅིག་རེད་འདུག་བ། ངག་དབེན་བཤད། སེམས་དབེན་བཤད། དེ་ནས་སྒྱུ་ལུས་འོད་གསལ་ཟུང་འཇུག་ཟེར་དེ་ནི་ད་དེ་གི་རིམ་པ་ལྔ་ཅིག་ད་དེ་འདྲ་བཤད་པ་ཡང་ཡོད་རེད་གསུང་བ་རེད། ད་བདེ་མཆོག་གི་ལུགས་ལ་ཟེར་གི་ཡོད་རེད། ད་དེ་གསང་འདུས་དང་འདི་གཉིས་ཀ་མི་འདྲ། ད་རེས་ང་ཚོས་འདི་སྐབས་ནས་ད་ར་མ་རྒྱུད་པ་གི་མ་རྒྱུད་པའི་ལུགས་ཀྱི་རྫོགས་རིམ་གྱི་དེ་ནས་འདི་བཤད་གི་ཡོད་རེད་བ། དེ་འདྲ་རེད་གསུངས་པ་རེད། ད་འདི་ལ་དེ་ནས་བཤད་རྒྱུ་དེ་ག་རེ་གསུང་གི་འདུག་ཟེར་དུས་དེ་ལ་ད། ལུས་དབེན། དེ་ནས་ངག་དབེན། དེ་ནང་བཞིན་ཅན་གྱི་དེ་ནས་སེམས་དབེན་ཟེར་དེ་ནི་ད་དེ་འདྲ་ཟེར་དེ་ནི་དེ་ནས་དབེན་པ་གསུམ། དེའི་སྟེང་ན་དེ་ནས་དཔེ་འོད་གསལ་དང་། མ་རེད། ད་ར་དེ་འོད་གསལ་དང་ནི་དེ་ནས་ད་ལྟ་སྒྱུ་ལུས་དེ་ནས་ཟུང་འཇུག་ཟེར་དེ་ནི་དེ་འདྲ་ཟེར་དེ་ནི་རིམ་པ་དྲུག་ཟེར་ནས་བཤད་ན་དེ་འདྲ་ཟེར་ནས་བཤད་པ་ཡང་དེ་འདྲ་ཟེར་ནས་ཡོད་ས་རེད། རེད་དེ་འདིའི་སྐབས་ནས་ད་ལྔ་ཟེར་ནས་བཤད་ཡོང་དུས་དེ་ལ་ད་འདི་གི་ལུས་དབེན་དེ་མ་བཤད་པ་རེད། མ་བཤད་དེ་ནི་དེ་ནི་ངག་དབེན་དེ་ལ་རྡོ་རྗེ་བཟླས་པ་ལ་བརྟེན་དེ་ནི་ད། རྡོ་རྗེ་བཟླས་པ་ཟེར་དེ་ནི་ད་རླུང་འབྱུང་གནས་འཇུག་གསུམ་དང་སྦྱར་བའི་གི་དེ་ནི་ཨོཾ་ཨཱཿཧཱུྃ་དེ་འདྲ་ཟེར་ནས་བཟླས་དེ་ནི། དེ་ལ་བརྟེན་དེ་ནི་དེ་ནི་ད་ད་ལྟ་གི་རླུང་སེམས་དབུ་མ་ལ་སྡུད་པར་བྱེད་པ་དེ་དེ་གི་དེ་ནི་ཉམས་ལེན་དེ་ལ་ངག་དབེན་རྡོ་རྗེ་བཟླས་པའི་རིམ་པ་གསུང་གི་ཡོད་རེད། ད་སེམས་དབེན་ཟེར་གྱི་དེ་དེ་ནི་དེ་ལྟ་བུ་རྡོ་རྗེ་བཟླས་པ་དེ་ལ་བརྟེན་དེ་ནི། ལས་རླུང་མཐའ་དག་དེ་ནི་སྙིང་གི་མི་ཤིགས་པ་ལ་དེ་ནི་ཞུགས་གནས་ཐིམ་གསུམ་བྱས། ཞུགས་གནས་ཐིམ་གསུམ་བྱས་དེ་ནི་དེ་ནི་དཔེ་འོད་གསལ་མཐར་ཐུག་པ་མངོན་དུ་བྱས་པ་དེ་ལ་དེ་ནི་སེམས་དབེན་གྱི་ཏིང་ངེ་འཛིན་ཟེར་རེད་ལ། སེམས་དབེན་དཔེ་འོད་གསལ་ཟེར་ན་ཆོག་གི་ཡོད་རེད་ད། དེ་རེད། དེ་ལྟ་བུ་དེ་ནི་སེམས་དབེན་མངོན་དུ་བྱས་པའི་གང་ཟག་དེ་གི་དེ་ནི་གཞན་ལུས་ལས་ཀྱི་ཕྱག་རྒྱ་ལ་བརྟེན་དེ་ནི། སྤྱོད་པ་སྤྱད་དེ་དེ་ནི་ད་དེ་ནི་ད་ར་དེ་ད་སྣང་བཞི། སྣང་བཞི་མཐར་ཕྱིན་ཟེར་ན་སྣང་བཞི་ཟེར་གྱི་མ་རེད། ད་སྟོང་པ་བཞི་ཟེར་དགོས་རེད་བ། སྟོང་པ་བཞི། སྟོང་པ་བཞི་རིམ་བཞིན་དུ་མངོན་དུ་བྱས་དེ་ནི་དེ་ནི་སྟོང་པ་བཞི་པ་འོད་གསལ་དེ་དོན་གྱི་འོད་གསལ་དུ་མངོན་དུ་བྱས། དོན་གྱི་འོད་གསལ་དེ་མངོན་དུ་བྱས་པའི་གི་དེ་ནི་འོད་གསལ་དང་ནི། དེ་འདྲའི་འོད་གསལ་དེ་ཉིད་ཀྱིས་བཞོན་པར་གྱུར་པའི་གི་རླུང་། དེ་ནི་འོད་ཟེར་ལྔ་པ་གི་ཉེར་ལེན་བྱས་དེ་ནི། དེ་ནི་ལྷ་སྐུ་སྒྱུ་མ་ལྟ་བུ་དང་སྒྱུ་མའི་དཔེ་12ཀྱིས་མཚོན་ནུས་པའི་གི་དེ་འདྲ་གི་དེ་ནི་ལྷ་སྐུ་བཞེངས་པ་དེ་ལ་སྒྱུ་ལུས་ཟེར་གི་ཡོད་རེད། དེ་འདྲའི་སྒྱུ་ལུས་དེ་ཡང་དེ་ནི་ངོ་བོ་དེ་ནི་ད་འོད་གསལ། ངོ་བོ་འོད་གསལ་ཡིན་པ། འོད་གསལ་རང་དེ་ནི་ལྷ་སྐུ་སྒྱུ་མ་ལྟ་བུ་སྒྱུ་མའི་དཔེ་12ཀྱིས་མཚོན་པའི་གི་ལྷ་སྐུ་ལ་ཤར་དུ་ཡོད་པ། ལྷ་སྐུ་སྒྱུ་མ་ལྟ་བུ་ལ་ཤར་བཞིན་དུ་དེ་ཉིད་འོད་གསལ་གྱི་ངོ་བོ་ཉིད་དུ་གནས་ཏེ་ཡོད་པ་དེ་འདྲ་གི་དེ་ལ་དེ་ནི་ཟུང་འཇུག་ཟེར། དེ་ལྟ་བུ་ཟུང་འཇུག་དེ་ལ་ཡང་། ད་རུང་དེ་ནི་སྒྲིབ་པ་ལྷག་མ་དང་བཅས་པའི་གི་སློབ་པའི་ཟུང་འཇུག་དང་ནི་དེ་ནི་སྒྲིབ་པ་ལྷག་མ་མེད་པ་ཐམས་ཅད་དག་པར་བྱེད་པའི་གི་ཟུང་འཇུག་རྡོ་རྗེ་འཆང་ཆེན་པོ་མི་སློབ་པའི་ཟུང་འཇུག་ཟེར་དེ་ནི་ད་དེ་འདྲ་ཟེར་ནས་བཤད་ཀྱི་ཡོད་པ་རེད། ད་དེ་ཚོ་དེ་འོག་ནས་ད་རུང་རིམ་པ་བཞིན་དུ་ཡོང་གི་རེད། གྲུབ་ཆེན་ལོ་པའི་འཇའ་ཚོན་ལྟ་བུའི་ལྷ་སྐུ་བསྒོམ་པ་བདག་བྱིན་རླབས་སྒྱུ་ལུས་ཀྱི་ཚུལ་རེད་འདུག་བ། དེའི་རྗེས་འཇུག་གི་བསམ་གཏན་གྱིས་བསྡུས་པ་མངོན་པར་བྱང་ཆུབ་ཀྱི་ཚུལ་དང་དེ་ལས་སྒྱུ་མའི་སྐུར་བཞེངས་པ་ཟུང་འཇུག་གི་ཚུལ་རྣམས་སུ་བསྡུས་ལ་ཟེར་བའི་ད་འདི། སྒྱུ་ལུས་དང་ནི་འོད་གསལ་དང་ཟུང་འཇུག་གསུམ་གྱི་ཁོངས་སུ་བསྡུས་བཞག་པ་ཞིག་རེད་འདུག་བ། གྲུབ་པའི་རང་བྱིན་རླབས་ཀྱི་རིམ་པ། སྣ་ཚོགས་རྡོ་རྗེའི་རིམ་པ། ནོར་བུ་མགོན་པོའི་རིམ་པ། ཛཱ་ལན་དྷ་རའི་རིམ་པ། བསམ་གྱིས་མི་ཁྱབ་པའི་རིམ་པ་ལྔ་ཞེས་པའི་སྔ་མ་བཞི། རྩ་རླུང་ཐིག་ལེ་དང་སེམས་ལས་རུང་དུ་བསྒྲུབས་ནས་ཟེར། རྩ་ལས་རུང་དུ་བསྒྲུབ་པ། རླུང་ལས་རུང་དུ་བསྒྲུབ་པ། ཐིག་ལེ་ལས་རུང་དུ་བསྒྲུབ་པ། སེམས་ལས་རུང་དུ་བསྒྲུབ་པ་ཟེར་དེ་ནི་སྔ་མ་བཞི་དེ་བཤད་དེ་ནི། ཕྱི་མ་འོད་གསལ་དང་འོད་གསལ་དུ་འཇུག་ཅིང་ཟུང་འཇུག་ཏུ་ལྡང་བར་བྱེད་དོ་ཟེར། འོད་གསལ་དུ་འཇུག་པ་དང་ཟུང་འཇུག་ཏུ་ཚུར་ལྡང་བ་དེ་སོགས་ཐམས་ཅད་དེ་གཅིག་ཏུ་བསྡུས་པས་ན་བསམ་གྱིས་མི་ཁྱབ་པའི་རིམ་པ་ཟེར་ནས་བཤད་པ་རེད་འདུག་གསུང་བ་རེད། འདི་གྲུབ་ཆེན་ལོ་པ་གི་ལུགས་ལ། ལ་བ་པ་དང་ནག་པོ་པ་སོགས་ཀྱི་གཞུང་ལས་ཀྱང་རྫོགས་རིམ་བཤད། གཞུང་ལས་རྫོགས་རིམ་བཤད་པ་ཡང་འདི་དག་དང་ཐོག་མཐུན་ནོ་གསུངས། ད་གྲུབ་པའི་དབང་ཕྱུག་ཆེན་པོ་ལ་བ་པ་དང་ནག་པོ་པ་ཟེར་དེ་ནི་ང་ཚོ་བདེ་མཆོག་འདྲ་ཁ་ཅིག་ར། ད་རྒྱ་གར་རང་ལ་དེ་ནི་ད། རྒྱ་གར་རང་ལ་དེ་ནི་བདེ་མཆོག་གི་བཀའ་སྐོར་གྲགས་ཆེ་ཤོས་དེ་འདི་གསུམ་རེད་འདུག་བ། ལི་ནག་དྲི་གསུམ་ཟེར་དེ་ནི་དེ་ནི་ལོ་པ་དང་ནི་ད་ར་གྲུབ་པ་དང་ནི། ད་ར་ནག་པོ་པ་སོགས་ཀྱི་དེ་ཚོ་ཐམས་ཅད་ཀྱི་རྫོགས་རིམ་དེ་ཚོ་དེ་ད་ད་ལྟ་ཕལ་ཆེར་ད་ར་གྲུབ་ཆེན་ལོ་པ་གི་ད་རྫོགས་རིམ་དེ་དང་ཕལ་ཆེར་སོགས་འདྲ་པོ་རེད་གསུང་བ་རེད། ད་ལ་བ་པ་དང་ནི་ནག་པོ་པ་དེ་ཚོ་ཐམས་ཅད་དེ། གྲུབ་ཆེན་གྲུབ་པ་རེད་གོ། ད་གྲུབ་པ་གི་རྫོགས་རིམ་དེ་དང་སོགས་འདྲ་བ་ཅིག་རེད་གསུངས་འདུག་ད་དེ་གཉིས་ཀྱི་བར་དེ་གི་དེ་ནི་ག་རེ་བསྟན་འདུག་ཟེར་ན། ད་བདེ་མཆོག་གི་རྫོགས་རིམ་དེ་བཤད་ཚུལ་མི་འདྲ་བ་དེ། དེ་གི་བདེ་མཆོག་གི་རྫོགས་རིམ་གྱི་དབྱེ་བ་དེ་བཤད་བཞག་པ་རེད། མ་རྒྱུད་ལ་དེ་ནི་བདེ་མཆོག་དང་དགྱེས་རྡོར་ལ་སོགས་པ་དང་གདན་བཞི་ལ་སོགས་པ་མ་ཡ་ལ་སོགས་པ་མང་པོ་ཅིག་ཡོད་རེད་བ། རྒྱུད་དེ་དེ་གི་ནང་ལོགས་ནས་དེ་ནི་བདེ་མཆོག་གི་རྫོགས་རིམ་གྱི་དབྱེ་བ་དེ་ཚོ་དེ་གསུངས་བཞག་པ་རེད། དེ་ནས་དགྱེས་རྡོར་གྱི་རྫོགས་རིམ་ལ་གསུངས་པ་རེད། ད་མ་རྒྱུད་དགྱེས་པ་རྡོ་རྗེ་གི་རྫོགས་རིམ་ཅིག་གི་དབང་དུ་བྱས་པ་ཡིན་ན་ཟེར། བརྟག་གཉིས་ལས། ལྟེ་བར་གཏུམ་མོ་འབར་བ་ཡིས་ཞེས་སོགས་ཀྱིས་གཏུམ་མོའི་རྣལ་འབྱོར་དང་ཐིག་ལེའི་རྣལ་འབྱོར་སོགས་པ་དང་གྲུབ་ཆེན་མང་པོས་གཏུམ་མོ་ཁོ་ན་བཤད་ཅིང་། ད་འདིའི་ནང་དེ་ནས་འདི་སོགས་ཀྱིས་གསུངས་ནས་སོགས་ཁོངས་ནང་ནས་དྲངས་ཡང་འདུག་སྟེ། ད་ལྟེ་བར་གཏུམ་མོ་འབར་བ་ཡིས་དེ་བཞིན་གཤེགས་པ་མངའ་གསོལ་ཞིང་། སྤྱན་ལ་སོགས་པ་ཡོངས་གསོལ་ཏེ། སྲེག་པའི་རི་དབང་སྐྱེས་ལྷ་མཛད་ཟེར་གྱི། ད་འདི་གཏུམ་མོ་ནམ་རྒྱུན་གཏུམ་མོ་གི་བཤད་པ་ཚང་མ་གི་ནང་ནས་འདི་གི་ལུང་དེ་འདྲེན་ནས་འགྲོ་འདུག་ཡོད་རེད་བ། ད་དེ་རེད། འདི་གཏུམ་མོ་བསྟེན་པ་གི་དེ་ནས་དགྱེས་རྡོར་རྩ་རྒྱུད་ཀྱི་ལུང་དེ་རེད། དེ་འདི་ལྟེ་བར་གཏུམ་མོ་འབར་བ་ཡིས་དེ་བཞིན་གཤེགས་པ་མངའ་གསོལ་ཞིང་། སྤྱན་ལ་སོགས་པ་ཡོངས་གསོལ་ཏེ་ཟེར་དེ་ནི་ད་འདི་འགྲེལ་བ་རྒྱག་སྟངས་དེ་སྤྱིར་བཏང་ཅི་རིགས་པ་འདྲ་ཅིག་ཡོད་རེད། ད་ལྟེ་བར་གཏུམ་མོ་འབར་བ་ཡིས་དེ་བཞིན་གཤེགས་པ་མངའ་གསོལ་ཞིང་། སྤྱན་ལ་སོགས་པ་ཡོངས་གསོལ་ཏེ་ཟེར་དེ་ནི་ད་ལྟེ་བ་ལས་གཏུམ་མོ་འབར་དེ་ནི་དེ་ནི་རྩ་འཁོར་ཐམས་ཅད་ལ། དེ་ནི་འདི་གི་ད་དེ་བཞིན་གཤེགས་པ་ལྔ་ཡི་ས་བོན་དང་། དེ་ནས་ཡུམ་ལྔ་གི་ས་བོན་ལ་སོགས་པ་བསྒོམས་དེ་ནི་དེ་ཚོ་ཐམས་ཅད་དེ་རིམ་པ་བཞིན་དུ་བསྲེགས་དེ་ནི་དེ་ནས་སྤྱི་བོ་གི་ལྷམ་ལ། ལྷམ་ལ་དུ་རོགས་ཟེར་དེ་ནི་ད་རེག་མེ་ལྕེ། རེག་དེ་ནི་དེ་ནས་སྤྱི་བོ་གི་མེ་ལྕེ་དེ་ལས་དེ་ནས་སྲེག་པའི་རི་བོང་ཅན་ལྷ་མཛད་ཟེར། རི་བོང་ཅན་ཟེར་ན་དེ་ནས་ཟླ་བ་རེད་བ། ཟླ་བས་ག་རེ་མཚོན་གི་ཡོད་རེད་ཟེར་ན་སྤྱི་བོའི་གི་དེ་ནས་དཀར་ཆ་མཚོན་གི་ཡོད་རེད། ད་ཐིག་ལེ། དེ་གི་དེ་ནས་རི་བོང་ཅན་ལྷ་མིག་དེ་ལས་ད་བདུད་རྩི། ཟླ་བ་བདུད་རྩི་གི་རང་བཞིན་ཅན་དུ་རོགས་ཟེར་དེ་ནི་བབས་དེ་ནི་དེ་ནི་ད་ད་ར་དེ་དགའ་བ་བཞི་རིམ་པ་བཞིན་དུ་ད་ཡས་བབས་ཀྱི་དགའ་བཞི་དང་མས་བརྟན་གྱི་དགའ་བཞི་ལ་སོགས་པ་རིམ་པ་བཞིན་དུ་མངོན་དུ་གསལ་གྱི་ཡོད་རེད་བ། དེ་བསྟན་པ་རེད་གསུང་བ་རེད། ད་ཁ་ཤས་ཀྱི་ནང་ལོགས་ལ་འདི་ནི་དེ་བཞིན་གཤེགས་པ་མངའ་གསོལ་ཞིང་། སྤྱན་ལ་སོགས་པ་ཡོངས་གསོལ་ཏེ་ཟེར་འདུག་ཀྱི་འདི་འདི་གི་དེ་བཞིན་གཤེགས་པ་ལྔ་དང་སྤྱན་མ་ལ་སོགས་པ་གི་ཡུམ་ལྔ་ཞེས་པ་རེད་བ། དེ་བཞིན་གཤེགས་པ་ལྔ་དང་སྤྱན་མ་ལ་སོགས་པ་གི་ཡུམ་ལྔ་དེ་དེ་བཞིན་གཤེགས་པ་ལྔ་གི་ས་བོན་ལ་སོགས་པ་དེ་འདྲ་ལ་གོ་རྒྱུ་མ་ཡིན་པ། ད་དེ་ག་རེ་ལ་གོ་རྒྱུ་རེད་ཟེར་དུས་དེ་ལ་ད་གཞི་དུས་ཀྱི་དེ་བཞིན་གཤེགས་པ་ལྔ་དང་ཡུམ་སྤྱན་མ་ལ་སོགས་པ་གི་ཡུམ་ལྔ་ཟེར། ད་གཞི་དུས་ཀྱི་དེ་བཞིན་གཤེགས་པ་ལྔ་ཟེར་ན་ཕུང་པོ་ལྔ་ལ་གོ་གི་ཡོད་རེད་བ། སྤྱན་མ་ལ་སོགས་པ་ཡུམ་ལྔ་ཟེར་ན་དེ་ནི་འབྱུང་བ་ལྔ་ལ་གོ་གི་ཡོད་རེད་བ། དེ་ཡིན་དུས་མ་དག་པའི་དེ་ནི་ཕུང་ཁམས་སྐྱེ་མཆེད་ཐམས་ཅད་བསྲེགས་པ་ལ་གོ་བ་ལེན་པ་དེ་འདྲ་ར་ཅིག་ཡིན་གི་ཡོད་རེད། དེ་ཡིན་དུས་གཏུམ་མོ་འདི་མ་དག་པའི་ཕུང་ཁམས་སྐྱེ་མཆེད་ཐམས་ཅད་དེ་ནི་ཁོ་བསྲེག་ཅིང་སྦྱང་བར་བྱེད་པ་གི་རང་བཞིན་ཅན་གྱི་དེ་ཉིད་བསྲེག་པར་བྱེད་པ་ལ་ཤིན་ཏུ་རྣོ་བ་ཡིན་པས་ཟེར་ན་འདི་ནི་གཏུམ་མོ་ཟེར་ནས་བཤད་གི་འདུག་བ། འོ་དེ་འདྲ་ཡིན་དུས་དེ་ལ་ད། ལྟེ་བར་གཏུམ་མོ་འབར་བ་ཡིས། དེ་བཞིན་གཤེགས་པ་མངའ་གསོལ་ཞིང་། སྤྱན་ལ་སོགས་པ་ཡོངས་གསོལ་ཏེ་ཟེར་དེ་ནི་ད་འདི་གི་གོ་བ་འདི་ཁོ་རང་ལྟ་གྲུབ་ཀྱི་ངོ་བོ་གི་སྟེང་ནས་གོ་བ་ལེན་སྟངས་གཅིག་དང་། ཡང་ན་སྒོམ་རིམ་གྱི་ངོ་བོ་གི་སྟེང་ནས་དེ་ནི་གོ་བ་བླངས་དེ་ནི་ད་ཡང་དེ་སྒོམ་རིམ་བསྟན་པ་གི་ཚུལ་དེ་འདྲ་ཟེར་ནས་བཤད་སྲོལ་མི་འདྲ་བ་གཉིས་འདྲ་ཅིག་འདུག་ད་དེ་སྐད་དེ་ནི་ད་དེ་གི་དགྱེས་རྡོར་གྱི་རྫོགས་རིམ་དེ་ལ་ད་རྒྱ་གར་གྱི་གྲུབ་ཆེན་མང་པོ་ཅིག་གིས་ད་རྫོགས་རིམ་དེ་ལ་གཏུམ་མོ་རྐྱང་བ་ཅིག་ཏུ་རུག་ཟེར་ནས་བཤད་འདུག་གསུང་བ་རེད། གཏུམ་མོ་རྐྱང་བ་ཞེས་ད་འདི་གཏུམ་མོ་འདི་རྐྱང་བ་དུ་རུག་ཟེར་ནས་ཉམས་སུ་བླངས་བཞག་པ་ཡིན་ན། དེ་ནི་ཕ་རྒྱུད་པའི་ལུགས་ཀྱི་ད་ད་རང་གི་སྒྱུ་ལུས་དང་འོད་གསལ་ཟུང་འཇུག་དེ་ཚོ་སྒོམ་ཐུབ་ཀྱི་གོ་དེ་ཏག་ཏག་དེ་རིང་ཟེར་ནས་ཡོང་གི་ཡོད་གསུང་གི་ཡོད་རེད། ད་གཏུམ་མོ་རྐྱང་བ་སྒོམ་བསྡད་པ་ཡིན་ན་དེ་གི་འབྲས་བུ་དེ་དེ་འདྲ་ཟེར་ནས་གྲུབ་འགྲོ་གི་ཡོད་གསུང་གི་འདུག་བ། དེ་འདྲ་ཡིན་དུས་དེ་ནི་རྒྱ་གར་གྱི་གྲུབ་ཆེན་མང་པོ་གིས་ཀྱང་ནི་ད་གཏུམ་མོ་ཁོ་ན་དེ་འདྲ་ཟེར་ནས་བཤད་པ་འདུག་གསུང་བ། གུར་ལས་ཟེར་དང་མཁའ་འགྲོ་མ་རྡོ་རྗེ་གུར་གྱི་ནང་ན་ད་མཁའ་འགྲོ་མ་རྡོ་རྗེ་གུར་འདི་ད་དགྱེས་རྡོར་གྱི་བཤད་རྒྱུད་རེད་དེ་ཡོད། མཁའ་འགྲོ་སྣ་ཡི་མཐར་གནས་པ། ཉུངས་ཀར་ཙམ་དུ་རྣམ་པར་བསྒོམ། ཉུངས་ཀར་ལ་ནི་འགྲོ་བ་ཀུན། ཁམས་གསུམ་རྒྱུ་དང་མི་རྒྱུ་བ། དེ་ལྟར་བསྒོམ་པར་བྱེད་པ་ཡིས། རང་གི་ཟིན་ལམ་རབ་ཏུ་གྲུབ། ཅེས་ཕྲ་མོའི་རྣལ་འབྱོར་རང་ཟིན་ལམ་གྱི་ཚུལ། ད་འདི་གི་བཤད་རྒྱུད་ཀྱི་ནང་ལོགས་ལ་གཏུམ་མོ་ལས་གཞན་དུ་གྱུར་པ་གི་ད་རྫོགས་རིམ་གྱི་སྒོམ་ཚུལ་གྱི་གསུངས་འདུག་གསུངས་པ་རེད། ད་དེ་ག་རེ་རེད་ཟེར་དུས་དེ་ལ་དེ་ནི། མཁའ་འགྲོ་སྣ་ཡི་མཐར་གནས་པ་དང་འདི་འདྲ་གསུངས་འདུག་དེ་ཡིན་དུས་ད་འདི་གི་དོན་དག་དེ་གུར་གྱི་འགྲེལ་བ་ལྟར་རྒྱ་གར་གྱི་གྲུབ་ཆེན་ལྷ་ཡི་རིགས་ཀྱི་བློ་གྲོས་ཟེར་གྱི་འདི་གི་མཛད་བཞག་པ་ཅིག་འདུག་བ། དེའི་ནང་དེ་ནས་ག་རེ་གསུངས་འདུག་ཟེར་དུས་དེ་ལ་ད་མཁའ་འགྲོ་མ་ཡི་སྣ་རྩེར་གནས་ཞེས་བྱ་བ་ནི་སྙིང་གི་སྣ་ཡི་རྩེ་མོའི་མཚམས་སུའོ་གསུངས། དེ་འདྲ་གསུངས་འདུག་དེ་འདྲ་ཟེར་དུས་དེ་ལ་ད་འདི་སྣ་རྩེ་ཟེར་གྱི་དེ་སྤྱིར་བཏང་གི་སྣ་རྩེ་གསུམ་ཟེར་གྱི་དང་ནི་དེ་ནི་སྣ་རྩེ་གཉིས་ཟེར་གྱི་དེ་འདྲ་ཡོད་རེད་ད། སྣ་རྩེ་གསུམ་དང་སྣ་རྩེ་གཉིས་ཟེར་གྱི་དེ་སྣ་རྩེ་ཡི་རྫོང་གི་འདི་གི་དེ་སྣ་རྩེ་གི་གོ་བ་དེ་ག་རེ་རེད་འདུག་ལྟ་དུས་དེ་ལ་དེ་ནི་དབུ་མ་གི་སྣེ་མོ་ལ་དེ་ནི་སྣ་རྩེ་ཟེར་དེ་ནི་ད་རྩ་དབུ་མ་གི་སྣེ་མོ་ལ་སྣ་རྩེ་ཟེར་ནས་གོ་བ་ལེན་གི་ཡོད་པ་དེ་འདྲ་ཅིག་རེད། དེ་ཡིན་དུས་དེ་ལ་དེ་ནི་ཡར་གྱི་སྣ་རྩེ་ཟེར་དུས་དེ་ལ་རྩ་དབུ་མ་གི་ཡར་སྣ་གི་དེ་ནི་མར་དུ་རུག་ཟེར་དེ་ནི་སྤྱི་བོ་ནས་བཟུང་སྟེ་སྣ་གི་རྩེ་མོ་ལ་ཡང་ང་ཚོས་དེ་ནི་ངོ་མའི་གི་སྣ་གི་རྩེ་མོ་ཡོད་རེད་བ། དེ་ལ་དེ་ནི་གོ་རྒྱུ་དང་ནི་ཡར་གྱི་སྣ་རྩེ་ཟེར། མར་གྱི་སྣ་རྩེ་ཟེར་དེ་ནི་རྩ་དབུ་མ་གི་མར་སྣེ་དེ་ནི་གསང་བའི་གི་རྩེ་མོ་ལ་དུ་རུག་ཟེར་དེ་ནི་ད་ཡོང་གི་ཡོད་པ་དེ་འདྲ་ཡོད་རེད་གསུང་བ་རེད། དེ་ལ་དེ་ནི་མར་གྱི་སྣ་རྩེ་ཟེར། དེ་ནི་སྙིང་གི་སྣ་རྩེ་གསུངས་དེ་ནི་དེ་ནི་སྙིང་གི་སྣ་རྩེ་ཟེར་གྱི་དེ། སྙིང་གི་ད་མི་ཤིགས་པ་གི་ཐིག་ལེ་ཡོད་པ་གི་གནས། ད་སྙིང་གི་རྩ་དབུ་མ་གི་ནང་ལོགས་དེ་ལ་དེ་ནི་སྙིང་གི་སྣ་རྩེ་ཟེར་ནས་དེ་འདྲ་ཟེར་ནས་གསུང་བ་རེད། ད་འདི་ན་དེ་ནི་གསུངས་དུས་ག་རེ་གསུངས་གསུངས་དུས་མཁའ་འགྲོ་སྣ་ཡི་མཐར་གནས་པ། ཡུངས་ཀར་ཙམ་དུ་རྣམ་པར་བསྒོམ་ཟེར་དེ་ནི་འདི་ནང་ན་དེ་འདྲ་བཤད་འདུག་ད་ལྟ་ར་ལྷ་ཡི་རིགས་ཀྱི་བློ་གྲོས་ཀྱི་འདི་གི་གུར་གི་དེ་གི་ནང་གི་གུར་གི་རྩ་ཚིག་དེ་གི་འགྱུར་ཅུང་ཟད་མི་འདྲ་བ་ཅིག་རེད་འདུག་དེའི་ནང་ན་མཁའ་འགྲོ་མ་ཡི་སྣ་རྩེར་གནས་ཟེར། འདི་ན་མཁའ་འགྲོ་སྣ་ཡི་མཐར་གནས་པ་ཟེར་གྱི་ད་དེ་འདྲ་བཤད་འདུག་དེ་ཏིས་དེ་གི་ད་ར་ གུར་འགྲེལ་དེ་གི་གུར་གྱི་འགྲེལ་བ་དེ་གི་ནང་དེ་རྩེ་ས་ཁ་གསལ་པོ་ན་རེད་འདུག་བ། མཁའ་འགྲོ་མ་ཡི་སྣ་ཡི་རྩེ་ཟེར་དུས་དེ་ལ་ད་སྣ་རྩེ། སྣ་རྩེ་ལ་དེ་ནས་གཉིས་ཀ་གི་སྣ་རྩེ་ལ་སྒོམ་དགོས། དེ་ནས་ཉུངས་དཀར་ཙམ་དུ་ད་ཆེ་ཆུང་ནི་ཉུངས་དཀར་ཙམ་དུ་སྒོམ་དགོས། སྒོམ་རྒྱུ་ག་རེ་སྒོམ་དགོས་རེད་ཟེར་ན་ཉུངས་དཀར་ལ་ནི་འགྲོ་བ་ཀུན། ཁམས་གསུམ་རྒྱུ་དང་མི་རྒྱུ་བ། དེ་ལྟར་སྒོམ་པར་ཟད་པ་ཡིན་གསུངས་དུས་དེ་ལ་སྣ་རྩེ་གཉིས་ལ། དེ་ནས་ཁམས་གསུམ་རྒྱུ་དང་མི་རྒྱུ་བ་ཟེར་ཏེ་རྟེན་དང་བརྟེན་པའི་དཀྱིལ་འཁོར་ལ་གོ་དགོས་གསུངས་པ་རེད་ད། རྟེན་དང་བརྟེན་པའི་དཀྱིལ་འཁོར་ད་དཔེར་ན་ངེད་ཀྱི་དགྱེས་པ་རྡོ་རྗེ་འདྲ་ན་དགྱེས་པ་རྡོ་རྗེ་གི་དེ་ནས་རྟེན་གཞལ་ཡས་ཁང་དང་བརྟེན་པ་ལྷ་ཡི་དཀྱིལ་འཁོར་དང་བཅས་པ་དེ་ནས་ད་ཡུམ་གྱི་པདྨའི་སྣ་རྩེ་དང་ནི་ཡབ་ཀྱི་རྡོ་རྗེ་གི་སྣ་གི་རྩེ་མོ་ལ་དེ་ནས་རྡོ་རྗེ་སྣ་རྩེ་ལ་དུ་རུ་ཟེར་དེ་ནས་ཡུངས་ཀར་ཙམ་གྱི་ཚད་ཀྱི་དེ་ནས་ཐིག་ལེ་སྒོམ། དེའི་གི་ནང་དུ་དེ་ནས་ད་རྟེན་དང་བརྟེན་པའི་གི་དཀྱིལ་འཁོར་ཐམས་ཅད་ཚང་མ་དེ་འདྲ་ཟེར་ན་སྒོམ་དགོས་རྫོགས་ཆེན་གྱི་དོན་དག་རེད་གསུངས་པ་རེད། དེ་ལྟར་སྒོམ་པ་ཟད་པ་ཡིས་རང་གི་ཟིན་ལམ་རབ་ཏུ་འགྲོ་གསུངས། ཡང་ན་གསུངས་དེ་ནི་འདི་གི་འགྲེལ་བ་རྒྱག་སྟངས་དེ་ད་སྙིང་གི་དབུས་རྒྱུ་རུ་ཞེས་བྱ་བ་ནི་རང་གི་སྙིང་ག་ལ། སྙིང་ག་རུ་ཟླ་བ་དང་མི་ཤིགས་པ་ནི་ཤེས་ཟིན་ཏོ། ཕྲ་མོ་ཞེས་བྱ་བ་ནི་རྡོ་རྗེ་ཡོངས་སུ་གྱུར་པའི་ཐིག་ལེ་སྟེ། མཁའ་འགྲོ་བདག་མེད་མ་ཞེས་བྱ་བ་ནི་བདག་མེད་མ་ཉིད་སྟོན་པའོ། ཆོ་གའི་སྐུ་ནི་སུ་ཞེས་བྱ་བ་ནི་སྔར་བཤད་པ་བཞིན་དུ་སྙིང་ག་ནི། ད་ནི་སྐུ་དེ་ཟེར་ན་མཁའ་འགྲོ་མ་ཡི་སྣ་རྩེ་ཞེས་བྱ་བ་སྟེ་པདྨའི་སྣ་ཡི་རྩེ་མོ་རུ། ལྷག་མ་ནི་སྔར་བཤད་པ་བཞིན་དུ་སྦྱར་བར་བྱའོ་གསུངས་དེ་ནི་ད། ཡང་ན་དེ་ནི་ཡུམ་གྱི་པདྨ་གི་སྣ་པདྨ་གི་ཟེ་འབྲུ། དེ་གི་རྩེ་མོ་ལ་དེ་ནི་ད་ལྟ་དེ་ད་ཡུངས་ཀར་ཙམ་གྱི་ནང་དུ་དེ་ནི་རྟེན་དང་བརྟེན་པའི་དཀྱིལ་འཁོར་བསྒོམ་པ་ལ་སོགས་པ་དེ་འདྲ་གསུངས་པ་རེད་གསུངས་པ་རེད། ད་དེ་འདྲ་གི་དེ་ནི་ཕྲ་མོའི་གི་རྣལ་འབྱོར་མཛད་ན་འདྲ། རང་བྱིན་རླབས་ཀྱི་རྣལ་འབྱོར་མཛད་ན་འདྲ། དེ་འདྲ་གི་དེ་ནི་རྫོགས་རིམ་བཤད་གི་འདུག་གསུངས་པ་རེད། ད་འདི་ཕྲ་ཐིག་དེ་ལ་སྤྱིར་བཏང་གི་བསྐྱེད་རིམ་ལ་ཡང་ཕྲ་ཐིག་སྒོམ་རྒྱུ་ཡོད་རེད་དེ། ད་རྫོགས་རིམ་གི་སྐབས་སུ་ཡང་འདི་ན་ཕྲ་ཐིག་དེ་འདྲ་ཟེར་ནས་ཡོད་རེད་གསུངས་པ་རེད། ནག་པོ་དམ་ཚིག་རྡོ་རྗེས་ཀྱང་ཕྲ་ཐིག་གི་རྫོགས་རིམ་བཤད་དོ། གྲུབ་ཆེན་མཚོ་སྐྱེས་ཀྱིས། ད་གྲུབ་ཆེན་མཚོ་སྐྱེས་འདི། ཁ་སང་ཡི་གོང་དུ་ཞུས་པ་ནང་བཞིན་ཅན་གྱི་ད་དགྱེས་རྡོར་གྱི་དེ་ནས་བཤད་བཀའ་ཆེན་པོ་དྲུག་འདྲ་ཅིག་གསུངས་འདུག་བ། དེ་གི་ནང་ནས་ད་ཡང་ཅིག་ད་དགྱེས་རྡོར་གྱི་བསྟན་པ་ལ་མཛད་རྗེས་ཆེ་ཤོས་ཀྱི་གྲུབ་ཆེན་ཅིག་དེ་འདི་ནི་གྲུབ་ཆེན་མཚོ་སྐྱེས་འདི་བཤད་ཡོད། འདི་གི་ལྷ་སྐུ་རྩ་རླུང་གི་རྣལ་འབྱོར་གྱི་རང་བྱིན་རླབས་དང་དེ་རྗེས་གཞིག་གི་འོད་གསལ་དུ་འཇུག་ཚུལ་དང་། འཇུག་ཚུལ་གྱི་ད་འོད་གསལ་གྱི་རིམ་པ་གཅིག་དེ་ནས་ཟུང་འཇུག་གི་སྐུ་རུ་ལྡང་བའི་ཚུལ་གྱི་ད་རིམ་པ་གསུམ་གྱི་རྫོགས་རིམ་དེ་འདྲ་ཟེར་ནས་བཤད་ཀྱི་འདུག་གསུངས་པ། དེ་ལྟར་ན། སྒྱུ་མ་ལྟ་བུའི་སྣོད་བཅུད་རྣམས་རྗེས་གཞིག་གི་རིམ་པས་འོད་གསལ་དུ་འཇུག་ལྡང་ཟེར་ནས་ཟུང་འཇུག་སྒྲུབ་པ་ནི་མ་རྒྱུད་པའི་རྫོགས་རིམ་མཐའ་དག་ཏུ་ཡང་བཤད་དོ་ཟེར། ད་ཕ་རྒྱུད་ཀྱི་སྐབས་སུ་ཁ་སང་གོང་དུ་བཤད་འདུག་བ། ལྷ་སྐུ་སྒྱུ་མ་ལྟ་བུ་དེ་འདྲ་ཟེར་ནས་ནི་ད་སྒོམ་དེ་ནི་སྣོད་དང་བཅུད་ཀྱི་སྣང་བ་ཐམས་ཅད་ཡོངས་སུ་རྫོགས་པ་རིམ་པ་བཞིན་དུ་དེ་ནི་རྗེས་གཞིག་གི་འོད་གསལ་གྱི་དུ་སོང་ནས་ད་རིལ་འཛིན་དང་རྗེས་གཞིག་གཉིས་སོང་དེ་ནི་ད་རྗེས་གཞིག་ཟེར་གྱི་དེ་གི་ད་དཔེར་ན་རང་ཉིད་དམ་ཚིག་རང་ཉིད་དེ་ནི་སེམས་དཔའ་སུམ་བརྩེགས་ལྟ་བུ་ལྷ་ཡི་རྣལ་འབྱོར་སྒོམ་དེ་ནི་དེ་ནི་ད། ཏིང་ངེ་འཛིན་སེམས་དཔའ་གི་ད་ཏིང་ངེ་འཛིན་སེམས་དཔའ་ལས་འོད་ཟེར་འཕྲོས། དེ་ནི་སྣོད་ཀྱི་སྣང་བ་སྣོད་དང་བཅུད་ཀྱི་སྣང་བ་ཐམས་ཅད་ཡོངས་སུ་རྫོགས་པ་འོད་གསལ་བར་གསལ། དེ་སོགས་ཐམས་ཅད་ཀྱང་འོད་ཀྱི་རིག་པས་ཚང་མ་འོད་དུ་འདུས་དེ་ནི་དེ་ནི་ད་རྟེན་དང་བརྟེན་པའི་དཀྱིལ་འཁོར་ལ་ཐིམ། རྟེན་དང་བརྟེན་པའི་དཀྱིལ་འཁོར་ཐམས་ཅད་རིམ་པ་བཞིན་དུ་ཚུར་འོད་དུ་ཞུ་དེ་ནི་དེ་ནི་ད་རང་ཉིད་གཙོ་བོ་ལ་ཐིམ། གཙོ་བོ་དེ་ཡང་རིམ་པ་བཞིན་དུ་དེ་ནི་ད་ར་དེ་ཡེ་ཤེས་སེམས་དཔའ་ལ་ཐིམ། ཡེ་ཤེས་སེམས་དཔའ་ཏིང་ངེ་འཛིན་སེམས་དཔའ་ལ་ཐིམ། ཏིང་ངེ་འཛིན་སེམས་དཔའ་དེ་ཡང་རིམ་པ་བཞིན་དུ་དེ་ནི། ད་མཇུག་ནས་ཡར་བསྡུས་དེ་ནི་ད་ཟླ་ཚེས་དང་ཐིག་ལེ་དང་ནཱ་ད་གི་བར་དུ་བསྡུས་དེ་ནི་འོད་གསལ་དུ་དུ་ཟེར་དེ་ནི་བར་དུ། འོད་གསལ་གྱི་ངང་ནས་སླར་ཡང་ཚུར་ལྡང་དུས་ལྷ་སྐུ་སྒྱུ་མ་ལྟ་བུ་ལ་དུ་ཟེར་ནི་ལྡང་བ་གི་སྒོ་ནས་དེ་ནི་ཟུང་འཇུག་སྒྲུབ་པ་གི་ཚུལ་ཏེ། ད་འདི་ནི་དེ་ནི་མ་རྒྱུད་པ་ཐམས་ཅད་ཀྱི་ནང་ན་ཡང་ན་བཤད་པ་རེད་གསུང་བ་རེད། ད་འདི་གཙོ་བོ་ཕ་རྒྱུད་ཀྱི་ནང་ན་ཡང་ན་ད་ཧ་ཅང་དུ་ཟེར་ནི་མང་པོ་ཡོང་གི་ཡོད་རེད། དེ་འདྲ་ཟེར་དེ་ནི་བསྡུ་ལྡང་ཟེར་དེ་ནི་ད་རིལ་འཛིན་དང་རྗེས་གཞིག་གི་སྒོ་ནས་ད་མར་བསྡུ་དེ་ནི་ཡར་ལྡང་ནས་དེ་འདྲ་ཟེར་བ་ཡིན་ན་འདི་ལ་འདི་གི་དེ་ནི་སྙིང་ག་ལ། རླུང་སེམས་སྙིང་ག་ལ་འདུ་བ་གི་དེ་ནི་གནད་ཤིན་ཏུ་ཟབ་པ་ཅིག་ཡོད་གསུངས་དེ་ནི་དེ་འདྲ་གསུངས་ཡོད་རེད། དེ་ཡིན་དུས་ད་འདི་འདྲ་དེ་གི་རིམ་པ་འདི་དེ་འདྲ་གི་ཉམས་ལེན་འདི་དེ་ནི་ཕ་རྒྱུད་དང་མ་རྒྱུད་ཀྱི་རྫོགས་རིམ་ཐམས་ཅད་ཀྱི་ནང་ནས་གསུངས་ཡོད་པ་དེ་འདྲ་ཅིག་ཡིན་ས་རེད། ད་དེ་མ་རྒྱུད་པའི་སྐབས་སུ་ཡང་གསུངས་ཡོད་གསུངས་དེ་གསུངས་འདུག་བ། ད་དེ་གི་དེ་ནི་རྫོགས་རིམ་གྱི་དབྱེ་བ་དེ་བསྟན་པ་རེད། ད་ཕ་རྒྱུད་དང་མ་རྒྱུད་གཉིས་ཀྱི་སྐབས་ཀྱི་དེ་ནི་རྫོགས་རིམ་གྱི་དབྱེ་བ་དེ་བསྟན་པ་རེད། ད་རེ་རེ་བཞིན་དུ་ཡང་ཅིག་རྫོགས་རིམ་དེ་ཞིབ་ཆ་ཟེར་ན་རྒྱུད་སྡེ་སོ་སོའི་སྐབས་སུ་ད་འདི་ནས་བཤད་པ་དང་མི་འདྲ་བ་དེ་འདྲ་ཡང་ཡོང་གི་ཡོད་རེད་དེ། ད་གཙོ་བོ་འདིའི་སྐབས་སུ་ཕ་རྒྱུད་ཀྱི་རྫོགས་རིམ་གྱི་དབྱེ་བ་བཤད་ཡོང་དུས་གསང་སྔགས་འདུས་པ་གི་དེ་ནས་གསང་འདུས་འཕགས་ལུགས་པ་དང་གསང་འདུས་ཡེ་ཤེས་ཞབས་ལུགས་པ་དེ་སོགས་ཀྱི་རྫོགས་རིམ་ལ་དབྱེ་བ་ག་འདྲ་བཤད་ཀྱི་ཡོད་རེད་ཟེར་དེ་འདྲ་དེ་གསུངས། དེ་ནས་མ་རྒྱུད་པའི་རྫོགས་རིམ་གྱི་དབྱེ་བ་བཤད་ཡོང་དུས་དེ་ལ་བདེ་མཆོག་གི་དེ་ནས་རྫོགས་རིམ་གྱི་དབྱེ་བ་དེ་ལ། དེ་ནས་བདེ་མཆོག་གི་རྩ་ཤེས་ཀྱི་རྒྱུད་ཀྱི་ནང་ན་ག་འདྲ་ཡོང་གི་ཡོད་པ་དང་། དེ་ནས་དེ་ནང་བཞིན་ཅན་གྱི་བདེ་མཆོག་གི་བཀའ་སྲོལ་འཛིན་པའི་གྲུབ་ཆེན་ལི་ནག་དྲི་གསུམ་ལ་སོགས་པ་དེ་སོགས་ཐམས་ཅད་ཀྱིས་དེ་ནས་བདེ་མཆོག་གི་རྫོགས་རིམ་དེ་ལ་ག་འདྲ་བཤད་ཀྱི་ཡོད་རེད། དེ་བཞིན་དུ་དེ་ནས་དགྱེས་རྡོར་གྱི་རྫོགས་རིམ་བཤད་དེ་ནས་དགྱེས་རྡོར་ལ། དེ་ནས་དགྱེས་རྡོར་གྱི་དེ་ནས་རྩ་རྒྱུད་དང་བཤད་རྒྱུད་ཀྱི་ནང་ནས་རྫོགས་རིམ་གྱི་རྣམ་པ་ག་འདྲ་ཅིག་རྣམ་གཞག་ག་འདྲ་ཡོང་གི་ཡོད་པ་དང་། དེ་བཞིན་དུ་དེ་ལྟ་བུ་གི་བཀའ་སྲོལ་འཛིན་པའི་གི་དེ་ནས་ ད་གྲུབ་ཆེན་ཐམས་ཅད་ཀྱི་དེ་ནས་རྫོགས་རིམ་གྱི་དབྱེ་བ་ག་འདྲ་སྐྱེ་གི་ཡོད་པ་ལ་སོགས་པ་དེ་འདྲ་ཅིག་གསུངས་པ་རེད། ད་འདི་གི་སྤྱི་ཡོངས་ཀྱི་དེ་ནས་གྲགས་ཆེ་བ་གི་ཕ་རྒྱུད་མ་རྒྱུད་ཀྱི་རྒྱུད་སྡེ་དེ་ཚོ་དེ་བཤད་པ་རེད་མ་གཏོགས། ད་དེ་མ་ཡིན་པ་གི་དེ་ནས་མ་རྒྱུད་འདྲ་འགའ་ཅིག་ར་ད་མ་ཧཱ་མ་ཡ་མཛད་གསུངས་ནི་འདྲ་འདྲ། རྡོ་རྗེ་གདན་བཞི་མཛད་གསུངས་ནི་འདྲ་འདྲ། དེ་འདྲ་གི་དེ་ནས་དེ་ཚོ་ཐམས་ཅད་ནས་བཤད་པ་གི་རྫོགས་རིམ་གྱི་རྣམ་གཞག་ད་ལྟ་འདིའི་སྐབས་སུ་རྫོགས་རིམ་གྱི་དབྱེ་བ་ལ་མ་བཤད་པ་གི་དེ་འདྲ་རྫོགས་རིམ་གྱི་རྣམ་གཞག་ཡོད་དེ་ཡོད་རེད་བ། དེ་ནང་བཞིན་ཅན་གྱི་དེ་ནས་ཕ་རྒྱུད་འདྲ་འགའ་ཅིག་ར་ཕ་རྒྱུད་ལ་ད་ཤེས་འབྱེད་ཀྱི་སོགས་ཀྱི་དེ་འདྲ་གི་ད་རྒྱུད་སྡེ་ཐམས་ཅད་ཀྱི་རྫོགས་རིམ་ལ་སོགས་པ་ཡང་ཡོད་པ་རེད་གསུངས་པ་རེད། དེ་འདྲ་རེད། དེ་ནས་གཉིས་པ་དེ་དག་གི་གནད་བསྡུ་བ་ཟེར། ད་རྫོགས་རིམ་དེ་འདྲ་གི་ཕ་རྒྱུད་མ་རྒྱུད་ཀྱི་རྫོགས་རིམ་མང་པོ་ཅིག་བཤད་དེ་ལས། ད་དེ་འདྲ་གི་རྫོགས་རིམ་དེ་ཚོ་ཐམས་ཅད་ཀྱི་གནད་འགག་འདྲ་ཅིག་ཚུར་བསྡུས་ནས་བཤད་ཡོང་བ་རེད། ད་འདི་ཧ་ཅང་གནད་འགག་ཆེན་པོ་རེད་འདུག་དེ་འདི་གི་གོ་བ་འདི། རྒྱུད་སྡེ་སོ་སོ་ནས་རྫོགས་རིམ་གྱི་རྣམ་གཞག་གསུངས་པ་རྣམས་ཀྱི་དོན་ལ་བསྒྲུབ་བྱ་མི་སློབ་པའི་ཟུང་འཇུག་ཡེ་ཤེས་ཀྱི་སྐུ་སྒྲུབ་པའི་དངོས་ཀྱི་རྒྱུར་སློབ་པའི་ཟུང་འཇུག་སྒྲུབ་དགོས་པ་དང་། སློབ་པའི་ཟུང་འཇུག་དེ་ཡང་སྒྱུ་མ་ལྟ་བུའི་ལྷ་སྐུ་འོད་གསལ་དུ་འཇུག་ཅིང་། ཟུང་འཇུག་ཏུ་ལྡང་བའི་ཚུལ་གྱིས་སྒྲུབ་དགོས་པ་མཐུན་ཞིང་། འཇུག་ལྡང་དེ་ལ་ཀུན་རྫོབ་རང་བྱིན་རླབས་ཀྱི་རྫོགས་རིམ་དང་འོད་གསལ་གྱི་དོན་དམ་འོད་གསལ་གྱི་རྫོགས་རིམ་གཉིས་དགོས་པ་ལ། རྫོགས་རིམ་དེ་གཉིས་ཀྱང་རྩ་རླུང་ཐིག་ལེ་ལས་རུང་དུ་བྱས་ནས་སྒྲུབ་དགོས་པ་མཐུན་ཡང་། དེ་དག་སྒྲུབ་ལུགས་ཀྱི་ཚུལ་ཅུང་ཟད་མི་འདྲ་སྟེ། ཕ་རྒྱུད་པའི་དང་པོ་དབེན་པ་གསུམ་ལ་བརྟེན་ནས་སྒྱུ་ལུས་དང་འོད་གསལ་གྱི་རིམ་པས་ཟུང་འཇུག་ཏུ་སྒྲུབ་ཅིང་། མ་རྒྱུད་པའི་དང་པོ་རྩ་རླུང་ཐིག་ལེའི་རྣལ་འབྱོར་ལ་བརྟེན་ནས་བདེ་སྟོང་ལྷན་སྐྱེས་ཀྱི་རིམ་པས་ཟུང་འཇུག་སྒྲུབ་ལ། ནང་ཚན་དུ་ཕྱེ་ན་ཚུལ་དེ་དག་གི་སྒྲུབ་ལུགས་དུ་མ་ཞིག་ཡོད་པས་གཅིག་ཏུ་མ་ངེས་སོ་གསུངས། རྒྱུད་སྡེ་སོ་སོ་ནས་རྫོགས་རིམ་གྱི་རྣམ་གཞག་ཧ་ལས་པ་མང་པོ་ཅིག་གསུངས་འདུག་གསུངས་པ་རེད། ད་འདི་ཚོ་ཐམས་ཅད་ཀྱི་གསུངས་བསྡད་དུས་དེ་ལ་དོན་དག་ངོ་མ་དེ་ད་རྫོགས་རིམ་ཉམས་ལེན་ཟེར་དེ་ནི་རྫོགས་རིམ་གྱི་ག་རེ་འགྲུབ་དགོས་ཀྱི་རེད། ད་དོན་དག་དེ་དེ་རེད་བ། རྫོགས་རིམ་གྱི་བསྒྲུབ་བྱ་མཐར་ཐུག་དེ་ག་རེ་རེད་ཟེར་དུས། ཟུང་འཇུག་གི་གོ་འཕང་སྒྲུབ་དགོས་ཀྱི་རེད་གསུངས་པ་རེད། ད་མི་སློབ་ཟུང་འཇུག་གི། མི་སློབ་ཟུང་འཇུག་ཟེར་འདུག་དེ་ལ་ཟུང་འཇུག་ཟེར་འདུག་རྒྱུ་དེ་ཟུང་ཟེར་གྱི་ན་གཉིས་རེད་བ། ད་ཟུང་འཇུག་ཟེར་བཞག་པ་ཡིན་ན་གཉིས་གཅིག་ཏུ་གྱུར་བ་དང་གཉིས་གཉིས་སུ་མེད་པར་གྱུར་བ། དེ་འདྲ་གཅིག་ལ་དེ་ནས་ཟུང་འཇུག་ཟེར་གི་རེད་བ། དེ་ཡིན་དུས་འདིའི་སྐབས་ནས་དེ་ནས་མི་སློབ་ཟུང་འཇུག་གི་སྐུ་ཟེར་རྒྱུ་དེ་ཟུང་དུ་འཇུག་རྒྱུ་དེ་ག་རེ་འཇུག་དགོས་ཀྱི་ཡོད་རེད་ཟེར་ན། དེ་ནས་སྐུ་ལྷ་སྐུ་སྒྱུ་མ་ལྟ་བུ་སྒྱུ་མ་དཔེ་12ཀྱིས་མཚོན་པའི་གི་ལྷ་སྐུ་དང་། ཐུགས་འོད་གསལ། དེ་གཉིས་ཟུང་དུ་འཇུག་པ་དེ་ལ་དེ་ནས་ཟུང་འཇུག་ཟེར་གི་ཡོད་རེད་ད། དེ་ཡིན་དུས་དེ་ནས་བླ་མེད་ཀྱི་ཕ་རྒྱུད་ཡིན་ན་འདྲ་མ་རྒྱུད་ཡིན་ན་འདྲ་དེ་འདྲ་གི་རྫོགས་རིམ་ཐམས་ཅད་ཀྱི་བསྒྲུབ་བྱ་མཐར་ཐུག་པ་དེ་ག་རེ་སྒྲུབ་དགོས་ཀྱི་རེད་ཟེར་དུས་དེ་ལ། སྐུ་དེ་ནས་ལྷ་སྐུ་སྒྱུ་མ་ལྟ་བུ་ཁ་སྦྱོར་བདུན་ལྡན་གྱི། སྐུ་ལྷ་སྐུ་སྒྱུ་མ་ལྟ་བུ་གི་དེ་ནས་ད་སྒྱུ་མ་དཔེ་12ཀྱིས་མཚོན་པའི་གི་དེ་ནས་ལྷ་སྐུ་དང་། ཐུགས་འོད་གསལ་གཉིས་ཀ་དེ་ཟུང་དུ་འཇུག་པའི་གི་དེ་ནས་མི་སློབ་ཀྱི་སྐུ་དེ་སྒྲུབ་དགོས་ཀྱི་ཡོད་རེད་གསུངས་པ་རེད། ད་དེ་འདྲ་གི་སྐུ་ཅིག་འགྲུབ་དགོས་ཀྱི་ཡོད་ན་དེ་འགྲུབ་པའི་གི་སྔ་རོལ་དུ་ག་རེ་དགོས་རེད་ཟེར་དུས་དེ་ལ་སློབ་པའི་ཟུང་འཇུག་འགྲུབ་དགོས་རེད་གསུངས་པ་རེད། ད་སློབ་པའི་ཟུང་འཇུག་དེ་ཡང་ན། དེ་ནི་སྐུ་ལྷ་སྐུ་སྒྱུ་མ་ལྟ་བུ་ཡིན་པ་དང་ཐུགས་འོད་གསལ་ལ་མཉམ་པར་བཞག་པ་ཡིན་པ། དེ་གཉིས་ཟུང་དུ་འཇུག་པ་སྐུ་ཐུགས་ཟུང་དུ་འཇུག་པ་ཡིན་པ་ལ་ཁྱད་པར་གང་ཡང་ཡོད་མ་རེད་དེ། ཡིན་ན་ཡང་ཁོས་ད་རུང་། དེ་ནི་ད་འོད་གསལ་དང་ལྷ་སྐུ་སྒྱུ་མ་ལྟ་བུ་ལ་འཇུག་ལྡང་སྲིད་པའི་སྒོ་ནས་སྒྲུབ་པ་ལྷག་མ་དོར་ཟེར་ནས་རྒྱང་སར་ལྷག་དེ་ཡོད་པ་དང་ད་རུང་སྒྲུབ་པ་ལྷག་མ་དང་བཅས་པ་ཡིན་པ། འོ་དེ་འདྲའི་དེ་ལ་དེ་ནི་སློབ་པའི་ཟུང་འཇུག་གསུང་གི་ཡོད། འོ་དེ་འདྲ་ཞིག་འགྲུབ་དགོས་རེད་ཟེར། སློབ་པའི་ཟུང་འཇུག་འགྲུབ་དགོས། མི་སློབ་པའི་ཟུང་འཇུག་འགྲུབ་པར་བྱེད་པ་ལ་དེ་གི་སྔོན་དུ་སློབ་པའི་ཟུང་འཇུག་འགྲོ་བ་སྔོན་དུ་འགྲོ་དགོས་རེད་གསུང་བ། ད་སློབ་པའི་ཟུང་འཇུག་དེ་འགྲུབ་པར་བྱེད་པ་ལ་ག་རེ་འགྲུབ་དགོས་ཀྱི་རེད་ཟེར་དུས་དེ་གི་སྔོན་དུ། ལྷ་སྒྱུ་མ་ལྟ་བུའི་ལྷ་སྐུ་འོད་གསལ་དུ་འཇུག་ཅིང་། ཟུང་འཇུག་ཏུ་ལྡང་བའི་ཚུལ་གྱིས་སྒྲུབ་དགོས་པ་ལ་ཕ་རྒྱུད་མ་རྒྱུད་ཁྱད་པར་གང་ཡང་མེད་གསུང་བ། ད་སྒྱུ་མ་ལྟ་བུའི་ལྷ་སྐུ་འོད་གསལ་དུ་འཇུག་ཅིང་ཟུང་འཇུག་ཏུ་ལྡང་གསུངས་འདུག་དེ་ལ། ད་འདི་ཁ་སང་གོང་དུ་འདི་གི། ད་གོང་དུ་ཡང་དེ་ནས་རྫོགས་རིམ་སྤྱི་བཏང་གི་རྫོགས་རིམ་གྱི་སྤྱི་ཁོག་འདྲ་ཅིག་གོང་དུ་ཞུ་དུས་ཡང་ནས་ཞུས་ཡོད་པ་རེད། སྤྱི་བཏང་ནས་ག་རེ་རེད་ཟེར་དུས་དེ་ལ། གཏུམ་མོ་ཉམས་སུ་བླངས་ན་འདྲ། དེ་ནས་དེ་ནང་བཞིན་ཅན་གྱི་རྡོར་གདན་ཉམས་སུ་བླངས་ན་འདྲ། དེ་འདྲ་ཅིག་གི་ཉམས་ལེན་དེ་ལ་བརྟེན་བསྡད་ན། དེ་ནས་རླུང་དབུ་མ་ལ་ཞུགས་གནས་ཐིམ་གསུམ་ཟེར་བ། རླུང་དབུ་མ་ལ་ཞུགས་གནས་ཐིམ་གསུམ་ཟེར་བ་ལ་བརྟེན་བསྡད་ན། དེ་ནས་ད་འབྱུང་བ་བཞི་རིམ་གྱིས་ཐིམ་པའི་གི་ཐིམ་ཚུལ་གོང་དུ་བཤད་སོང་། དེ་འདྲ་གི་ཐིམ་རིམ། དེ་ལྟ་བུ་ཐིམ་རིམ་སྔོན་དུ་འགྲོ་བའི་སྒོ་ནས། སྟོང་པ་དང་ཤིན་ཏུ་སྟོང་པ་དང་སྟོང་པ་ཆེན་པོ་དང་ཐམས་ཅད་སྟོང་པ་ཟེར་དེ་ནི་སྟོང་པ་བཞིའི་ཡེ་ཤེས་རིམ་བཞིན་དུ་ཤར། ད་དེ་སྟོང་པ་བཞིའི་ཡེ་ཤེས་ཟེར་དེ་ནི་མང་པོ་ཅིག་ཡོང་གི་རེད། ད་དེ་གི་རྫོགས་རིམ་བླ་མེད་ཀྱི་རྫོགས་རིམ་ཐམས་ཅད་ཀྱི་ནང་ན་སྟོང་པ་བཞི་ཟེར་ནས་རིམ་པ་བཞིན་དུ། ད་སྟོང་པ་དང་ཤིན་ཏུ་སྟོང་པ་དང་ཐམས་ཅད་སྟོང་པ་དང་སྟོང་པ་ཆེན་པོ་དང་ཟེར་ནས་བཤད་ཡོང་གི་རེད། ད་དེ་གི་རིམ་པ་བཞིན་དུ་དེ་ག་རེ་ལ་སྦྱར་དགོས་ཀྱི་ཡོད་རེད་ཟེར་ན། སྟོང་པ་ཟེར་གྱི་དེ་དེ་ནི་སྣང་བ་ལ་སྦྱར། ཤིན་ཏུ་སྟོང་པ་ཟེར་གྱི་དེ་མཆེད་པ་ལ་སྦྱར། དེ་ནས་སྟོང་པ་ཆེན་པོ་ཟེར་ན་ཉེར་ཐོབ་ལ་སྦྱར། ཐམས་ཅད་སྟོང་པ་ཟེར་དུས་འོད་གསལ་ལ་སྦྱར་དེ་ནི་དེ་འདྲ་ཟེར་ནས་བཤད་ཀྱི་ཡོད་རེད། དེ་འདྲ་ཟེར་དུས་དེ་ལ་དེ་ལྟ་བུ་སྟོང་པ་གསུམ་རིམ་བཞིན་དུ་སོང་དེ་ནི་དེ་ལྟ་བུ་འོད་གསལ་ལ་དོར་ཟེར་དེ་ནི་རླུང་དབུ་མ་ལ་ཞུགས་གནས་ཐིམ་གསུམ་ཟེར་བའི་གི། སྟོང་པ་གསུམ་སྔོན་དུ་འགྲོ་བའི་གི་དེ་ནི་འོད་གསལ་ལ་ཞུགས། འོད་གསལ་ལ་དོར་ཟེར་ནས་འོད་གསལ་དེ་མངོན་དུ་བྱས་དེ་ནི་དེ་ལས་འོད་གསལ་དེ་ལས་ཚུར་ལྡང་དེ་ནི་ད། དེ་ནས་སྟོན་པ་སྔ་མ་གསུམ། སྟོན་པ་སྔ་མ་གསུམ་གྱི་དོ་རུག་ཟེར་ནས་ངོ་བོ་ལ་ཚུར་ལྡང་བའི་སྐབས་སུ། དེ་འདྲའི་སྟོན་པ་གསུམ་པོ་དེ་ཉིད་ཀྱི་བཞོན་པར་གྱུར་པའི་གི་རླུང་། དེ་གི་བཞོན་པར་གྱུར་པའི་རླུང་དེ་གི་ཉེར་ལེན་ཟེར་བའི་གི་དེ་ནི་ལྷ་སྐུ་སྒྱུ་མ་ལྟ་བུ་ཅིག་ལ་དོ་རུག་ཟེར་ནས་ཚུར་ལྡང་རྒྱུ་ཡོད་རེད། དེ་འདྲའི་ལྷ་སྐུ་སྒྱུ་མ་ལྟ་བུ་དེ་ལ་མ་དག་པའི་སྒྱུ་ལུས་ཟེར་གི་རེད། ན་སྒྱུ་ལུས་མཚན་ཉིད་པ་དེ་རེད་ཡོད་མ་རེད། ན་སྒྱུ་ལུས་མཚན་ཉིད་པ་མ་ཡིན་ཅེས་གི་ག་རེ་རེད་ཟེར་དུས་དེ་ལ། ཁོ་རང་དེ་ནི་ད་ངོ་བོ་འོད་གསལ་གྱི་ངོ་བོ་རེད་ཡོད་མ་རེད། ད་འོད་གསལ་གྱི་ངོ་བོ་ཡིན་པ་ལ་ག་རེ་དགོས་རེད་ཟེར་ན། འོད་གསལ་གྱི་བཞོན་པར་གྱུར་པའི་རླུང་གི། ད་འོད་གསལ་གྱི་བཞོན་པར་གྱུར་པའི་རླུང་གི་ཉེར་ལེན་ཟེར་ནས་ཁོ་རང་ལྡང་དགོས་ཀྱི་ཡོད་རེད་དེ། ད་འདི་ལྟ་བུ་གི་དེ་ནི་ད་ལྷ་སྐུ་དེ་མ་དག་པའི་སྒྱུ་ལུས་དེ་འོད་གསལ་གྱི་བཞོན་པར་གྱུར་པའི་རླུང་གི་ཉེར་ལེན་ཟེར་ནས་ལྡང་བ་མ་ཡིན་པ། སྣང་གསུམ་གྱི་བཞོན་པར་གྱུར་པའི་རླུང་གི་ཉེར་ལེན་ཟེར་ནས་ལྡང་བ་ཅིག་རེད་དེ་ཡོད་ད། དེ་ཡིན་དུས་འདི་འདྲའི་གི་གང་ཟག་དེ་གི་ཚུར་སྒྱུ་ལུས་ལྷ་སྐུ་ལ་ལྡང་བ་དེ་དང་ཕར་འོད་གསལ་ལ་མཉམ་པར་བཞག་པ་དེ་གཉིས་ཀ་དེ་རེས་འཇོག་གི་ཚུལ་དུ་མ་གཏོགས་ཅིག་ཆར་དུ་དོ་རུག་ཟེར་ནས་ཡོང་བ་ཅིག་མེད། ཁོ་རང་ལྷ་སྐུ་སྒྱུ་མ་ལྟ་བུ་ལ་ལྡང་བསྡད་པའི་སྐབས་སུ། དེ་ནས་གཟུང་འཛིན་གྱི་སྣང་བ། གཟུང་འཛིན་གྱི་སྣང་ཆ་ཐལ་བ་དང་བཅས་པའི་གི་དེ་འདྲ་གི་དེ་ནས། ད་སེམས་རྫོགས་དགོས་ན་འདྲ། དེ་དང་དེའི་བཞོན་པར་གྱུར་པའི་རླུང་དེ་གཉིས་ལས་གྲུབ་པའི་གི་དེ་ནས་སྒྱུ་ལུས་དེ་འདྲ་ཅིག་ལ་ལྡང་བསྡད་ཡོད་རེད། དེ་ཡིན་དུས་དེ་ལ། དེའི་སྐབས་སུ་དེ་ནས་སྒྱུ་ལུས་དང་འོད་གསལ་ཟུང་དུ་འཇུག་པ་ཅིག་ཡོད་མ་རེད་ཟེར། མ་རེད་དེ། ཡིན་ན་ཡང་ད་ཟུང་འཇུག་གི་སྐུ་འགྲུབ་པར་བྱེད་པ་ལ་ངེས་པར་གྱི་འདི་དེ་འདྲ་གི་ལྷ་སྐུ་སྒྱུ་མ་ལྟ་བུ་ཅིག་དང་ནི་འོད་གསལ། ད་ལྟ་གི་རླུང་དབུ་མ་ལ་ཞུགས་གནས་ཐིམ་གསུམ་ཟེར་བའི་གི་འོད་གསལ་ཅིག་དེ་འདྲ་ཟེར་ན་ད་སྔོན་དུ་འགྲོ་དགོས་རེད་གསུང་བ་རེད། དེ་འདྲའི་འགྲུབ་ཟིན་པའི་གང་ཟག་དེ་གིས་ད་ག་རེ་སྒྲུབ་ཀྱི་ཡོད་རེད་ཟེར་ན། དེ་ལྟ་བུ་གི་ལྷ་སྐུ་སྒྱུ་མ་ལྟ་བུ་དེ་རིལ་འཛིན་དང་རྗེས་གཞིག་གི་སྒོ་ནས་འོད་གསལ་དུ་བསྡུས་ཏེ་ནི། སླར་ཡང་དོ་རུག་ཟེར་ནས་ནི་ད་རླུང་སྙིང་གི་མི་ཤིགས་པ་ལ། དེ་ནས་ཞུགས་གནས་ཐིམ་གསུམ་ཟེར་བའི་གི་འོད་གསལ་ལ་ཞུགས་འགྲོ་གི་ཡོད་རེད། ད་ཁོ་རིལ་འཛིན་རྗེས་གཞིག་ལ་སླར་ཡང་དོ་རུག་ཟེར་ན་སླར་འོང་དུས། དེ་འདྲའི་བསམ་གཏན་གཉིས་ལ་བརྟེན་ཏེ་ནི་དེ་ནས་རླུང་སྙིང་གི་མི་ཤིགས་པ་ལ་བསྡུ་བ་དེ་འདྲ་ཡོང་གི་ཡོད་རེད། དེ་དང་ནི་དེ་ནས་རླུང་དབུ་མ་ལ་ཞུགས་གནས་ཐིམ་གསུམ་ཟེར་བ་གཅིག་དང་། རླུང་སྙིང་གི་མི་ཤིགས་པ་ལ་ཞུགས་གནས་ཐིམ་གསུམ་ཟེར་བ་གཉིས་ཀྱི་བར་ལ་ཁྱད་པར་ཆེ་པོ་ཡོད་གསུངས་ནས་དེ་འདྲ་གསུང་གི་ཡོད་རེད། དེ་ཡིན་དུས་དེ་འདྲའི་གང་ཟག་དེ་གི་རླུང་སྙིང་གི་མི་ཤིགས་པ་ལ་ཞུགས་གནས་ཐིམ་གསུམ་ཟེར་བ་ལ་བརྟེན་ནས་སོང་བ་གི་དེ་ནས་འོད་གསལ་མངོན་དུ་ཟད། དེ་འདྲའི་འོད་གསལ་དེ་མངོན་དུ་ཟད་དེ་ནི་དེའི་འོད་གསལ་དེ་ལ་ག་རེ་བཤད་གི་ཡོད་རེད་ཟེར་ན། ད་དེ་གི་དེ་ནས་དཔེའི་འོད་གསལ། དཔེའི་འོད་གསལ་དེ་ནི་སེམས་དབེན་མཐར་ཐུག་གི་འོད་གསལ་ཟེར་ན་འདྲ། སེམས་དབེན་མཐར་ཐུག་གི་ཏིང་ངེ་འཛིན་ཟེར་ན་འདྲ། དེ་འདྲ་དེ་ལ་རྫོགས་གི་ཡོད་རེད། དེ་འདྲ་གི་དེ་ནི་ཏིང་ངེ་འཛིན་དེ། དེ་ལས་དོ་རུག་ཟེར་ནས་ནི་ཚུར་ལྡང་དེ་ནི་ཡང་སྒྱུ་ལུས་ལ་ལྡང་། ཕར་ཞུགས་དེ་ནི་ཡང་ད་ར་དེ་འོད་གསལ་དེ་འདྲ་ཟེར་ནས་དཔེའི་ཡེ་ཤེས་ལ་མཉམ་པར་བཞག་དེ་འདྲ་ཟེར་དུས། དེའི་གང་ཟག་དེ་ཉིད་ཀྱིས། དེ་ནི་ག་རེ་དགོས་ཀྱི་ཡོད་རེད་ཟེར་དུས་སྤྱོད་པ་སྤྱད་དགོས་ཀྱི་ཡོད་རེད་གསུང་བ་རེད། གསང་སྔགས་ཀྱི་སྤྱོད་པ་སྤྱད། གསང་སྔགས་ཀྱི་སྤྱོད་པ་སྤྱད་དེ་ནི་དེ་ནི་གསང་སྔགས་ཀྱི་སྤྱོད་པ་ལ་བརྟེན་ཏེ་ནི། ད་ད་ལྟ་གི་དེ་ནི་སྟོང་པ་བཞི་པ། ད་སྟོང་པ་བཞི། སྟོང་པ་སྣང་བ་གསུམ་སྔོན་དུ་འགྲོ་བའི་གི་སྟོང་པ་བཞི་པ་འོད་གསལ་ཤར་བའི་གནས་སྐབས་སུ་དེ་དོན་གྱི་འོད་གསལ་དུ་མངོན་དུ་ཟད་འགྲོ་བ་རེད་གསུང་བ་རེད་ད། གཟུང་འཛིན་གྱི་སྣང་ཆ་མཐའ་དག་ནུབ་པའི་གི་དེ་ནི་དོན་གྱི་འོད་གསལ་ལ་མངོན་དུ་ཟད་དེ། ད་གི་གི་ས་ལམ་འདྲ་རིགས་ཀྱི་དབང་དུ་བྱས་པ་ཡིན་ན་དེ་ནི་མཐོང་ལམ་ཐོབ་པ་རེད། དེ་ནི་གང་ཟག་དེ་གི། དེའི་གང་ཟག་དེ་གི་དེ་འདྲའི་འོད་གསལ་དེ་ལས་ཚུར་དེ་ནི་ཉེར་ཐོབ་ལ་ལྡང་མི་དགོས་པ། ཉེར་ཐོབ་ལ་ལྡང་མི་དགོས་པ། འོད་གསལ་དེ་ག་རང་དེ་ནི་ད་འོད་གསལ་གྱི་བཞོན་པར་གྱུར་པའི་རླུང་དེ་གི་ཉེར་ལེན་ཟད་དེ་ནི་འོད་གསལ་དེ་ག་རང་དེ་ནི་ད་ལྷ་སྐུ་སྒྱུ་མ་ལྟ་བུ་ངོ་བོ་ལ་བཞེངས་ཡོང་བ་རེད་གསུང་བ་རེད། དེ་བཞེངས་ཡོང་དུས་དེའི་ལྷ་སྐུ་དེ་ག་རེ་རེད་ཟེར་ན། ད་ལུས་དེ་ནི་ལྷ་སྐུ་སྒྱུ་མ་ལྟ་བུ་ཡིན་པ་ལ་ཟེར། སེམས་རྩེ་གཅིག་ཏུ་འོད་གསལ་ལ་དོ་རུག་ཟེར་ན། ད་སེམས་འོད་གསལ་ལ་དོ་རུག་ཟེར་ན་གནས་བསྡད་པ་ཟེར་ན་ཆོག་གི་འདུག་ཡང་ན་དེ་འདྲ་གི་ལྷ་སྐུ་སྒྱུ་མ་ལྟ་བུ་དེ་ཁོ་རང་དེ་ནི་ངོ་བོ་འོད་གསལ་ཡིན་པ། འོད་གསལ་གྱི་བཞོན་པར་གྱུར་པའི་རླུང་ཟེར་ན་ཆོག་གི་འདུག་མདོར་ན་འོད་གསལ་དང་འོད་གསལ་གྱི་བཞོན་པར་གྱུར་པའི་གི་རླུང་སེམས། དེ་འདྲ་གི་རླུང་སེམས་ཙམ་ལས་གྲུབ་པའི་ལྷ་སྐུ་སྒྱུ་མ་ལྟ་བུ་ཅིག་འགྱུར་ཏེ་ཡོད་དུས་ཁོ་རང་ངོ་བོ་འོད་གསལ་དང་གཅིག་པ་རེད་དེ་ཡོད་རེད། འདི་ལ་དེ་ནི་ཟུང་འཇུག་ཟེར་གི་ཡོད་རེད། སྐུ་ཐོབ་ཟུང་དུ་འཇུག་གི་སྐུ། ཡིན་ན་ཡང་ཁོ་རང་ད་རུང་དེ་ནི་ད་འདི་དེ་འདྲ་གི་དེ་ནི་གང་ཟག་དེ། ད་རུང་ཡང་ན་སྒྲིབ་པ་ལྷག་མ་མེད་པ་སྤངས་ཡོད་མ་རེད་བ། ཁོ་རང་ད་གཞི་ནས་དེ་ནི་ས་དང་པོ་ཐོབ་པའི་གི་དེ་ནི་བྱང་སེམས། ཨ་ནི་སྐུ་དེ་ནི་འཇའ་ལུས་སྐུ། འཇའ་ལུས་ཀྱི་སྐུ་འགྲུབ་བསྡད་པ་དེ་འདྲ་ཅིག་རེད་བ། དེའི་གང་ཟག་དེ་གི་ཡང་བསྐྱར་དེ་ནི་ད་ད་ར་དེ་རིལ་འཛིན་དང་རྗེས་གཞིག་གི་སྒོ་ནས་ཕར་འོད་གསལ་ལ་མཉམ་པར་བཞག་དེ་ནི་སྒྲིབ་པ་སྤང་བ་དང་། སླར་དེ་ནི་ད་ར་དེ་འོད་གསལ་དེ་ཉིད་ལྷ་སྐུ་སྒྱུ་མ་ལྟ་བུའི་ངོ་བོ་ལ་བཞེངས་པ་ལ་སོགས་པ་དེ་ཉིད་ཀྱི་དེ་འདྲ་བྱས་པ་ལ་བརྟེན་ནས། དེ་ནི་སྒྲིབ་པ་ལྷག་མ་དེ་ཚོ་སྦྱང་གི་རེད་ཟེར། སྒྲིབ་པ་ལྷག་མ་དེ་ཚོ་སྦྱངས་དེ་ནི་མཐར་དེ་ནི་འོད་གསལ། འོད་གསལ་ལ་དེ་ནི་མཉམ་པར་བཞག་དེ་ནི་སྒྲིབ་པ་ལྷག་མ་མ་ལུས་པ་རྫོགས་པར་དོ་རུག་ཟེར་ནས་སྤང་བའི་མཇུག་ཐོག་དེ་མ་ཐག་ཏུ་དེ་འདྲའི་འོད་གསལ་དེ་དེ་ནི་ཆོས་སྐུ་གི་ངོ་བོ་ལ་སྐྱེས་བཞག་པ་རེད་གསུངས་པ་རེད། དེ་འདྲའི་ཆོས་སྐུ་གི་ངོ་བོ་དེ་ལས་མ་ལྡང་བཞིན་དུ་འོད་གསལ་དེ་ཉིད་ལས་དེ་ནི་ད་ལྷ་སྐུ་སྒྱུ་མ་ལྟ་བུ་དོ་རུག་ཟེར་ནས་ཤར་ཡོང་གི་རེད། དེ་ལོངས་སྤྱོད་རྫོགས་པའི་སྐུ་རེད། ད་དེ་འདྲ་ཟེར་དུས་དེ་ད་དེ་ནི་མི་སློབ་པའི་ཟུང་འཇུག་གི་སྐུ་གསུང་གི་ཡོད་རེད། དེ་ཟེར་དུས་དེ་འདྲའི་མི་སློབ་ཟུང་འཇུག་གི་སྐུ་དེ་ཉིད་འགྲུབ་པར་བྱེད་པ་ལ་སློབ་པའི་ཟུང་འཇུག་གི་སྐུ་འགྲུབ་པ་སྔོན་དུ་འགྲོ་དགོས་ཡོད་པ་དང་། སློབ་པའི་ཟུང་འཇུག་གི་སྐུ་འགྲུབ་པར་བྱེད་པ་ལ། དེ་གི་སྔོན་དུ་དེ་ནི་ད་ལྟ་གི་སྒྱུ་ལུས་དང་དེ་ནི་འོད་གསལ་གཉིས་ཀ་ལ་རེས་འཇོག་གི་ཚུལ་དུ་དོ་རུག་ཟེར་དེ་ནི་ད་འཇུག་ལྡང་ཟེར་བའི་གི། འཇུག་ལྡང་ཟེར་བའི་གི་དེ་ནི་སློབ་པའི་ཟུང་འཇུག་དེ་སྒྱུ་མ་ལྟ་བུའི་ལྷ་སྐུ་འོད་གསལ་དུ་འཇུག་ཅིང་ཟུང་འཇུག་ཏུ་ལྡང་བའི་ཚུལ་གྱིས་དེ་ནི་འཇུག་ལྡང་ཟེར་བའི་སྒོ་ནས་སྒྲུབ་དགོས་ཀྱི་ཡོད་རེད་གསུངས་པ། འཇུག་ལྡང་དེ་ལ་ཟེར། དེ་ལྟ་བུ་གི་དེ་ནས་ལྷ་སྐུ་དེ་ལ་ད་ཕར་འོད་གསལ་དུ་འཇུག་པ་གཏོང་། དེ་ནས་རླུང་དབུ་མ་ལ་ཞུགས་གནས་ཐིམ་གསུམ་བྱས་པ་ལ་བརྟེན་ནས་བྱུང་བ་གི་དེ་ནས་འོད་གསལ་ལ་ཕར་ཞུགས་པ་དང་རླུང་སེམས་རྩལ་ལས་གྲུབ་པ་གི་ལྷ་སྐུ་སྒྱུ་མ་ལྟ་བུ་ལ་ཚུར་ལྡང་བ་ལ་སོགས་པ་དེ་འདྲའི་འཇུག་ལྡང་བྱེད་པ་ལ་རང་བྱིན་རླབས་ཀྱི་རྫོགས་རིམ་དང་གསུངས་པ་རེད། ཀུན་རྫོབ་རང་བྱིན་རླབས་ཀྱི་རྫོགས་རིམ་རྒྱུད་ལ་སྒོམ་དགོས་ཀྱི་ཡོད་རེད། དེ་ནས་འོད་གསལ་དོན་དམ་འོད་གསལ་གྱི་དེ་ནས་རྫོགས་རིམ་ད་འོད་གསལ་སྒོམ་དགོས་ཀྱི་ཡོད་རེད། དེ་ཡིན་དུས་སྒྱུ་ལུས་དང་འོད་གསལ་དེ་གཉིས་ཡིན་གཅིག་མིན་གཉིས་སྒོམ་དགོས་ཡོད་རེད་གསུངས་པ་རེད་ད། ད་སྒྱུ་ལུས་དང་འོད་གསལ་སྒོམ་པ་ཟེར་བ་དེ་ལ་ཡང་དེ་གི་སྔོན་དུ་ག་རེ་དགོས་རེད་ཟེར་དུས་རྩ་རླུང་ཐིག་ལེ་ལས་སུ་རུང་བ་ཟེར་དགོས་ཀྱི་རེད་གསུངས་པ་རེད་ད། དེ་འདྲ་འགྲོ་དགོས་རེད། ད་དེ་ལ་དེ་ནས་ཕ་རྒྱུད་དང་མ་རྒྱུད་གཉིས་ཀ་ལ་ཁྱད་པར་གང་ཡང་མེད། གཉིས་ཀ་གཅིག་པ་གཅིག་རྐྱང་ཡིན། རེད་བ། ད་དེ་གོ་གི་འདུག་བ། དང་པོ་རྩ་རླུང་ཐིག་ལེ་ལས་རུང་དུ་ཟེར། རྩ་རླུང་ཐིག་ལེ་ལས་རུང་དུ་ཟེར་དེ་ནས་སྒྱུ་ལུས་སྒོམ་དེ་ནས་དེ་ནས་སྒྱུ་ལུས་དང་འོད་གསལ་སྒོམ་དེ་ནས་རླུང་དབུ་མ་ལ་ཞུགས་གནས་ཐིམ་གསུམ་ཟེར་བ། རླུང་དབུ་མ་ལ་ཞུགས་གནས་ཐིམ་གསུམ་ཟེར་བ་ལ་བརྟེན་ནས་བྱུང་བ་གི་ད་ལྟ་གི་དེ་ནས་ག་རེ་ཟེར་རེད། དེ་ནས་སྟོང་པ་བཞི། སྟོང་པ་བཞི་རིམ་པ་བཞིན་དུ་མངོན་དུ་བྱས་དེ་ནས་དེ་ནས་འོད་གསལ། འོད་གསལ་དུ་རོགས་ཟེར་དེ་ནས་འོད་གསལ་ལ་མཉམ་པར་བཞག་འོད་གསལ་གྱི་ངང་ལས་ལྷ་སྐུ་སྒྱུ་མ་ལྟ་བུ་ལ་ཚུར་ལྡང་། དེ་གཉིས་ཀ་རེས་འཇོག་གི་ཚུལ་དུ་བསྒོམ་པ་ལ་བརྟེན་ནས་མཐར་དེ་ནས་དེ་གཉིས་རེས་འཇོག་མ་ཡིན་པ་འོད་གསལ་རང་དུ་རོགས་ཟེར་དེ་ནས་ལྷ་སྐུ་ལ་ཤར་ཡོང་བ་གི་དེ་ནས་ཟུང་འཇུག་གི་སྐུ་གྲུབ། ཟུང་འཇུག་གི་སྐུ་དེ་ཡང་དང་པོ་སློབ་པའི་ཟུང་འཇུག་འགྲུབ། དེ་ནས་རིམ་པ་བཞིན་དུ་མི་སློབ་པའི་ཟུང་འཇུག་ཏུ་འགྲུབ་ཡོང་གི་རེད་གསུངས་དེ་ནས་འོ་ད་དེ་འདྲ་གསུང་གི་ཡོད་རེད། དེ་འདྲ་ཟེར་དུས་དེ་ལ་ད་དེ་འདྲ་གི་རིམ་པ་དེ་འགྲོ་དགོས་པ་དེ་ལ་དེ་ནས་ཕ་རྒྱུད་དང་མ་རྒྱུད་གཉིས་ཀ་ལ་ཁྱད་པར་གང་ཡང་མི་འདུག་ཟེར། ཡིན་ན་ཡང་དེ་ལྟར་སྒྲུབ་ལུགས་ཀྱི་ཚུལ་ཅུང་ཟད་མི་འདྲ་སྟེ་ཟེར། ད་སྒྲུབ་ལུགས་དེ་ལ་ཏོག་ཙམ་མི་འདྲ་བ་ཡོད་གསུངས་པ། ཕ་རྒྱུད་པས་དང་པོར་དབེན་པ་གསུམ་ལ་བརྟེན་ནས་སྒྱུ་ལུས་དང་འོད་གསལ་གྱི་རིམ་པས་ཟུང་འཇུག་སྒྲུབ་ཅིང་ཟེར། ད་དབེན་པ་གསུམ་ལུས་དབེན། ལུས་དབེན་དང་པོ་དེ་ནས་ངག་དབེན་གྱི་སྟེང་ལུས་དབེན་སྒྲུབ། དེའི་སྟེང་དུ་དེ་ནས་ད་ངག་དབེན་རྡོར་བཟླས་ཀྱི་རིམ་པ་དེ་བསྒོམ། དེ་གི་རླུང་དབུ་མ་ལ་ཞུགས་གནས་ཐིམ་གསུམ་ཟེར་དེ་ནས་དེ་ནས་སྒྱུ་ལུས་ད་ར་དེ་ད་ཅིག་འོད་གསལ་རྗེས་མཐུན་པ་དང་སྒྱུ་ལུས་རྗེས་མཐུན་པ་དེ་སྒྲུབ། དེ་ནས་དེ་ལ་འཇུག་ལྡང་ཟེར། དེ་ལ་འཇུག་ལྡང་ཟེར་དེ་ནས་དེ་ནས་འོད་གསལ་དངོས་དེ་དུ་རོགས་ཟེར་ནས་འགྲུབ། དེ་ལ་བརྟེན་དེ་ནས་སྒྱུ་ལུས་དངོས་དེ་འགྲུབ། འོད་གསལ་དངོས་དང་སྒྱུ་ལུས་དངོས་འགྲུབ། དེ་ནས་དེ་ལ་བརྟེན་དེ་ནས་རིམ་པ་བཞིན་དུ་མི་སློབ་པའི་ཟུང་འཇུག་ཏུ་འགྲུབ། དེ་ནས་དེ་འདྲ་ཟེར་གི་ཡོད་རེད་གསུངས་པ་རེད། ནང་ཚན་དུ་ཟེར་ན་ཚུལ་དེ་དག་ཀྱང་སྒྲུབ་ལུགས་དུ་མ་ཞིག་ཡོད་པས་གཅིག་ཏུ་མ་ངེས་སོ། ཕ་རྒྱུད་པ་ལ་ད་ནང་ཚན་གྱི་དབྱེ་བ་ཞིབ་ཆ་ཟེར་བ་ཡིན་ན་ཡང་ཅིག་མན་ངག་འདྲ་མི་འདྲ་དང་དེ་ནས་རྩ་རྒྱུད་དང་བཤད་རྒྱུད་ཀྱི་ད་བཤད་རྒྱུད་ནས་བསྟན་པའི་གི་དེ་ནས་ཁུངས་མི་འདྲ་བ་ད་རང་རང་སོ་སོ་གི་ཤིང་རང་རང་སོ་སོ་གི་དེ་ནས་གདམས་ངག་འདྲ་མི་འདྲ་དེ་ནས་དེ་འདྲ་ཅི་རིགས་པ་ཡོད་རེད་གསུངས་པ་རེད། འོན་ཀྱང་ཀུན་རྫོབ་རང་བྱིན་རླབས་ཀྱི་རྫོགས་རིམ་དང་དོན་དམ་འོད་གསལ་ཕྱག་ཆེན་གྱི་རྫོགས་རིམ་དང་བདེན་གཉིས་དབྱེར་མེད་ཟུང་འཇུག་གི་རྫོགས་རིམ་གསུམ་ལ་རྫོགས་རིམ་མཐའ་དག་གི་གནད་ཚང་བས། དེ་རེད། དེ་ཡིན་དུས་དེ་ལ་ད་འདི་གི་གནད་དེ་ཅི་འདྲ་ཟེར་ནས་ཚང་གི་ཡོད་རེད་ཟེར་དུས་དེ་ལ་བསྒྲུབ་བྱ་མཐར་ཐུག་དེ་ཟུང་འཇུག་གི་སྐུ་རེད་དེ་ཡོད་རེད་པ། ཟུང་འཇུག་གི་སྐུ་དེ་ཁོ་རང་ལ་དེ་ནས་ག་འདྲ་ཅིག་ཡོད་རེད་ཟེར་ན། དེ་ནས་རང་གི་དེ་ནས་ངོ་བོ་འོད་གསལ་སྟོང་པ་ཉིད་ལ་རྩེ་གཅིག་ཏུ་མཉམ་པར་བཞག་པ་གཅིག་དང་། དེ་ནས་དོན་དམ་སྟོང་པ་ཉིད་དང་མཉམ་པར་བཞག་པ་གི་དེ་ནས་འོད་གསལ་གཅིག་དང་། དེ་བཞིན་དུ་དེ་ནས་ད་ཀུན་རྫོབ། དེ་ནས་ལྷ་སྐུ་སྒྱུ་མ་ལྟ་བུ་གཉིས་ཀ་ཟུང་དུ་འཇུག་པ་ཅིག་རེད་དེ་ཡོད། ལྡོག་པ་གཉིས། ད་དེ་གི་ཟུང་འཇུག་ཟེར་གྱི་དེ་ལ་ཁོ་རང་ལ་ལྡོག་པ་གཉིས་ཡོད་དེ། དེ་གི་ལྡོག་པ་གཉིས་དེ་སྒྲུབ་པར་བྱེད་ཅེས་ལ་ཡང་དེ་ནས་ད་དེ་གི་སྔོན་དུ་དེ་ནས་འདི་ན་སྒྱུ་ལུས་ལྷ་སྐུ་སྒྱུ་མ་ལྟ་བུ་སྒྲུབ་པར་བྱེད་པའི་གི་དེ་ནས་སྒྱུ་ལུས་ཀྱི་ཉམས་ལེན་དང་། དེ་ནང་བཞིན་ཅན་གྱི་དེ་ནས་ད་ད་ར་དེ་ཟུང་འཇུག་གི་ད་ལྡོག་ཆ་ཅན་གྱི་དེ་ནས་འོད་གསལ་རེད་བ། དེ་འདྲའི་འོད་གསལ་སྒྲུབ་པར་བྱེད་པའི་གི་འོད་གསལ་གྱི་རྫོགས་རིམ་ཟེར་དེ་ནི་དེ་ནས་གཉིས་ཡོད་རེད་ཟེར། དེ་གཉིས་བརྟེན་ཏེ་ནི་དེ་ནས་ད་ད་ར་དེ་ཟུང་འཇུག་ཏུ་འགྲུབ་ཡོང་གི་ཡོད་རེད། དེ་གི་འབྲས་བུ་གི་ཟུང་འཇུག་ཏུ་འགྲུབ་ཡོང་གི་ཡོད་རེད། ད་དེ་གསུམ་གི་ནང་དུ་དེ་ནས་རྫོགས་རིམ་མཐའ་དག་གི་གནད་དེ་དེ་གི་ནང་ན་འདུ་བསྡད་ཡོད་རེད། དེ་ནང་གནད་དེ་གི་ནང་ན་མ་ཚང་བ་གང་ཡང་མེད་ཟེར། འདིར་ཡང་རྒྱུད་སྡེ་སྤྱི་ཡི་རྫོགས་རིམ་ལ་ངེས་པ་རྙེད་པའི་རྣམ་གཞག་བཤད་པར་བྱའོ་གསུངས་ལ། ད་འདིར་ན་ཡང་དེ་ནི་ད་དེ་གི་རྒྱུད་སྡེ་སྤྱི་གི་རྣམ་གཞག་ངེས་པ་རྙེད་པའི་རྣམ་གཞག་བཤད་པ་ཡིན་གསུངས་འདུག་དེ་ལ་ད་འདིའི་སྐབས་སུ་ཕ་རྒྱུད་པའི་རྫོགས་རིམ་དང་མ་རྒྱུད་པའི་རྫོགས་རིམ་དེ་ཚོ་ཆ་ཚང་གཅིག་ཏུ་རུག་ཟེར་དེ་ནི་སྤྱི་ཁོག་གི་རྣམ་གཞག་ཅིག་ཏུ་རུག་ཟེར་ནས་བཤད་ཡོད་པ་རེད། དེ་འདུག་ད་ལྟ་འདིའི་སྐབས་སུ་དེ་ནི་རྫོགས་རིམ་གྱི་དབྱེ་བ་བཤད་པའི་གནས་སྐབས་སུ་ཡང་ན་དང་པོ་དེ་ནི་གསང་བ་འདུས་པའི་གི་ཕ་རྒྱུད་གསང་བ་འདུས་པའི་གི་སྐབས་ཀྱི་དེ་ནི་རྫོགས་རིམ་གྱི་དབྱེ་བ་བཤད། དེ་ནས་མ་རྒྱུད་བདེ་མཆོག་འཁོར་ལོ་དང་ནི་དེ་ནི་ཀྱེ་རྡོ་རྗེ་ནས་བཤད་པའི་གི་རྫོགས་རིམ་གྱི་དབྱེ་བ་ཅིག་བཤད་ཐོང་། ད་འོག་ནས་ད་ར་དེ་སྒོམ་རིམ་བཤད་ཡོང་གནས་སྐབས་སུ་ཡང་ན་ད་རང་བྱིན་རླབས་ཀྱི་རྫོགས་རིམ་བཤད་ཡོང་དུས་དེ་ལ་དེའི་གི་ནང་ན་དེ་ནི་ད་ད་ར་རྩ་རླུང་ཐིག་ལེའི་རྣལ་འབྱོར་ཟེར་དེ་ནི་དེ་ནི་མ་རྒྱུད་བདེ་མཆོག་དང་དགྱེས་རྡོར་ནས་བཤད་པའི་གི་གཏུམ་མོ་གི་རྫོགས་རིམ་རྩ་རླུང་ཐིག་ལེ་གི་རྣལ་འབྱོར་དེ་བཤད། དེ་ནང་བཞིན་ཅན་གྱི་སྒྱུ་ལུས་ཀྱི་རྣམ་གཞག་ཟེར་དེ་ནི་དེ་ནི་ཕ་རྒྱུད་གསང་བ་འདུས་པ་ལ་སོགས་པའི་སྐབས་ནས་བཤད་པའི་གི་སྒྱུ་ལུས། སྒྱུ་ལུས་ཀྱི་རྫོགས་རིམ་དེ་བཤད། དེ་ནས་དེ་ནང་བཞིན་ཅན་གྱི་ད་འོད་གསལ་དང་ནི་དེ་ནི་ཟུང་འཇུག་ཟེར་དེ་ནི་ད་ཕ་རྒྱུད་མ་རྒྱུད་གཉིས་ཀ་གི་སྐབས་ནས་བཤད་པའི་གི་ད་ད་ར་གི་རྫོགས་རིམ་དེ་བཤད་ཡོང་དུས་དེ་ལ་མདོར་ན་དེ་ནི་འདིའི་སྐབས་ནས་ད་རྒྱུད་སྡེ་སྤྱི་ནང་རང་གི་སྐབས་ནས་འདི་ན་ག་རེ་བཤད་གི་ཡོད་རེད་ཟེར་དུས་དེ་ལ་ད་ཕ་རྒྱུད་དང་མ་རྒྱུད་གཉིས་ཀ་གི་སྐབས་ནས་བཤད་པའི་གི་རྫོགས་རིམ་གྱི་སྤྱིའི་ཁོག་དང་སྤྱིའི་འགྲོས་ཅིག་ཏུ་རུག་ཟེར་ནས་བཤད་གི་ཡོད་པ་རེད་གསུངས་པ་རེད། དེ་རེད། ད་དེ་གི་རྫོགས་རིམ་གྱི་དབྱེ་བ་དེ་བཤད་པ་རེད། དེ་ནས་གསུམ་པ་སྒོམ་པའི་རིམ་པ་བཤད་པ་ལ་རང་བྱིན་རླབས་ཀྱི་རྫོགས་རིམ། འོད་གསལ་ཕྱག་ཆེན་གྱི་རྫོགས་རིམ། དབྱེར་མེད་ཟུང་འཇུག་གི་རྫོགས་རིམ་རྣམ་པ་གསུམ་ཡོད་པ་ལས་དང་པོ་ད་རང་བྱིན་རླབས་ཀྱི་རྫོགས་རིམ་དེ་བཤད་པ། རང་བྱིན་རླབས་ཀྱི་རྫོགས་རིམ་དེ་ལ་རྩ་རླུང་ཐིག་ལེའི་རྣལ་འབྱོར་དང་མ་རྒྱུད་བདེ་མཆོག་འཁོར་ལོ་ལ་སོགས་པ་ནས་བཤད་པའི་གི་རྩ་རླུང་ཐིག་ལེའི་རྣལ་འབྱོར་དང་། ཕ་རྒྱུད་གསང་བ་འདུས་པ་ལ་སོགས་པ་ནས་བཤད་པའི་གི་སྒྱུ་ལུས་ཀྱི་རྣམ་གཞག་དེ་རྣམ་པ་གཉིས་ཡོད་རེད་གསུངས་པ་རེད། དེ་ལ་དང་པོ་ཐུན་མོང་བའི་རྣལ་འབྱོར་དང་གཏུམ་མོའི་རྣལ་འབྱོར་གཉིས། དང་པོ་ཐུན་མོང་། ད་ལྟ་ཕ་རྒྱུད་དང་མ་རྒྱུད་གཉིས་ཀ་གི་སྐབས་ནས་བཤད་པའི་གི་རྩ་རླུང་ཐིག་ལེ་ལས་སུ་རུང་བར་བྱེད་པའི་གི་ཐབས་ཀྱི་དེ་ནས་རྫོགས་རིམ་དེ་བཤད་པ་རེད་གསུངས། གཉིས་པ་གཏུམ་མོའི་རྣལ་འབྱོར་དེ་ད་ཁོ་མ་རྒྱུད་ཐུན་མོང་མ་ཡིན་པ་གི་དེ་ནས་རྫོགས་རིམ་གྱི་རྣམ་གཞག་དེ་བཤད་གི་ཡོད་པ་དེ་འདྲ་ཅིག་རེད། དེ་ཡིན་དུས་ད་འདིའི་སྐབས་ནས་ད་ལྟ་ཞུས་པ་ནང་བཞིན་ཅན་གྱི་ད་ཕ་རྒྱུད་མ་རྒྱུད་གཉིས་ཀ་གི་རྫོགས་རིམ་ཐམས་ཅད་དེ་འདི་ནས་ད་མ་དེ་འདྲ་ཟེར་ནས་གཏོང་ཡོང་རེད། དང་པོ་ནི་ཟེར་ད་དང་པོ་ད་ཐུན་མོང་གི་རྣལ་འབྱོར་དེ་བཤད་པ་རེད། སྤྱིར་རྫོགས་རིམ་མཐའ་དག་གི་ཐོག་མར་རྩ་རླུང་ཐིག་ལེ་རྣམས་ལས་རུང་དུ་སྒྲུབ་དགོས་པས། ཕ་རྒྱུད་པས་འོག་སྒོར་ཕྲ་མོ་བསྒོམས་ནས་རླུང་བསྡུ་ལྡང་མཛོད་ཅིང་རིམ་གྱིས་ཞུ་བདེ་ལྷན་ཅིག་སྐྱེས་པ་ལུས་དབེན་དང་། དེ་ནས་སྣ་རྩེ་གསུམ་དུ་ཐིག་ལེ་གསུམ་གྱི་སྲོག་རྩོལ་བསྒོམས་ནས་རླུང་ཐོན་པས་སྟོང་པ་བཞི། སྟོང་པ་བཞི་སྐྱེས་པ་ངག་དབེན། སེམས་དབེན་གྱི་ཐབས་ལ་བརྟེན་ནས་སྙིང་གར་རླུང་ཐོན་པས་ཁྱད་པར་གྱི་སྟོང་པ་བཞི་སྐྱེས་པ་སེམས་དབེན་རྣམས་བསྒོམ་པར་ཟད་ཀྱང་འདིར་རེ་ཞིག་མ་རྒྱུད་ཀྱི་རྣམ་གཞག་དང་མཐུན་པར་ཤེས་པར་བྱའོ་ཟེར། འོ་དེ་གསུངས་པ་རེད། ད་འདི་གི་ཐུན་མོང་ཕ་རྒྱུད་མ་རྒྱུད་གཉིས་ཀ་གི་ལུགས་ལ་རྩ་རླུང་ཐིག་ལེ་ལས་རུང་དུ་བྱེད་དགོས་ཀྱི་ཡོད་རེད། རྩ་རླུང་ཐིག་ལེ་ལས་རུང་དུ་བྱེད་པ་དེ་ལ་ཡང་ཅིག་ཉམས་སུ་ལེན་ཚུལ་གྱི་དེ་ནས་མི་འདྲ་བ་འདུག་གསུངས་པ་རེད། ད་ཕ་རྒྱུད་ཀྱི་ལུགས་ལ་དེ་ནས་འོག་སྒོར་ཕྲ་མོ་བསྒོམས་ནས་གསུངས་ནས་འོག་གི་སྣ་རྩེ་གསུངས་དེ་ནས་ད་གསང་བའི་རྩེ་མོ་ལ། ཐིག་ལེ་ཕྲ་མོ་ཡུངས་ཀར་གྱི་འབྲུ་ཙམ་བསྒོམས་དེ་ནས་ད་ལྟ་གོང་དུ་ནས་གསུངས་སོང་བ། དེ་འདྲ་ཟེར་དེ་ནས་ཡུངས་ཀར་གྱི་འབྲུ་ཙམ་བསྒོམས་དེ་ནས། དེ་ལ་བརྟེན་ནས་ནི་རླུང་བསྡུ་ལྡང་ལ་འཛུད་པ་ཟེར། བསྡུ་ལྡང་ཟེར་ན་རྩ་དབུ་མ་ལ་གོ་གི་ཡོད་རེད་བ། རླུང་རྩ་དབུ་མ་གི་ནང་དུ་དུ་རོགས་ཟེར་ནས་ཡང་འཛུད་པར་ཟེར་ཀྱང་། དེ་ནས་རླུང་དེ་ཁོ་རང་ཤུགས་ཀྱིས་དེ་ནས་འདི་ཞུ་བདེ་དེ་འདྲེན་གི་ཡོད་རེད། རླུང་དབུ་མ་ལ་འཇུག་སོང་བ་ཡིན་ན་རང་ཤུགས་ཀྱིས་ཞུ་བདེ་འདྲེན་གི་ཡོད་རེད། ད་དེ་གནད་འགག་དེ་ཆི་རེད་ཟེར་དུས་དེ་ལ། རླུང་དེ་ནས་དཔེར་ན། དབུ་མའི་ནང་དུ་དེ་ནས་ད་གསང་བའི་རྩེ་མོ་ལ། དེ་ནས་ཕྲ་མོ་བསྒོམས་དེ་ནས་དེ་ནས་གསང་རྩེ་ནས་རླུང་དབུ་མ་ལ་དུ་རོགས་ཟེར་ནས་ཞུགས་ཡོང་བ་ཡིན་ན། རླུང་དབུ་མ་ལ་ཞུགས་འོང་དུས་དེ་ལ་རང་ཤུགས་ཀྱིས་དེ་ནས་ལྟེ་བ་གི་དེ་ནས་འདི། ད་ད་ར་དེ་གཏུམ་མོ། གཏུམ་མོ་གི་དྲོད་འབར་ཡོང་གི་ཡོད་རེད་ད། གཏུམ་མོ་གི་དྲོད་འབར་ཡོང་བ་ཡིན་ན་དེ་གི་དེ་ནས་ད་འདི་རྣམས། ཞུ་བདེ་བ་དེ་ནས་སྤྱི་བོ་གི་དེ་ནས་ཁམས་ཞུ་བ་གི་བདེ་བ་དེ་དུ་རོགས་ཟེར་ནས་འདྲེན་ཡོང་གི་ཡོད་རེད། དེ་འདྲ་ཟེར་དུས་དེ་ལ་ད་ནི་རང་ཤུགས་ཀྱི་ཁོ་འགྲོ་ལུགས་འདྲ་ཅིག་ཡིན་གི་ཡོད་རེད། འགི་གི་དེ་ནས་མེ་གཅིག་ལ་དུ་རོགས་ཟེར་དེ་ནས་ད་མེ་གཅིག་ག་ཤེད་ཅིག་ལ་ད་མེ་གི་འདྲ་ཅིག་མེ་རེ་ཡོད་ན་དེ་ལ་ཁོ་རང་དེ་ནས་རླུང་བསྐུར་བ་ཡིན་ན་དེ་ཁོ་རང་ཤུགས་ཀྱི་དེ་གི་དྲོད་དེ་ཡར་ཇེ་ཆེ་ལ་དུ་རོགས་ཟེར་ནས་དྲོད་དེ་འབར་ཡོང་གི་ཡོད་རེད་བ། དེ་དང་འདྲ་པོ་འདྲ་ཅིག་རེད། དེ་ནས་ཞུ་བདེ་ལྷན་ཅིག་སྐྱེས་པ་ལུས་དབེན་དང་ཟེར། སྣ་རྩེ་གསུམ་དུ་ཟེར། གདོང་གི་སྣ་རྩེ། དེ་ནས་སྙིང་གི་སྣ་རྩེ། གསང་བའི་སྣ་རྩེ་ཟེར་དེ་ནི་ད། གདོང་གི་སྣ་རྩེ་ལ་འོད་ཀྱི་ཐིག་ལེ། སྙིང་གི་སྣ་རྩེ་ལ་མི་ཤིགས་པའི་ཐིག་ལེ། གསང་བའི་སྣ་རྩེ་ལ་རྫས་ཀྱི་ཐིག་ལེ་གསུངས་དེ་ནི་ཐིག་ལེ་གསུམ་བསྒོམས་དེ་ནི། དེ་འདྲ་གི་དེ་ནི་རླུང་བསྒོམ་པ་གི་ད། ད་ཐིག་ལེ་གསུམ་གྱི་སྲོག་རྩོལ་བསྒོམ་པ་ཟེར། རླུང་གི་ཉམས་ལེན་ལ་བརྟེན་དེ་ནི། དེ་ནས་རླུང་དབུ་མ་ལ་ཞུགས་གནས་ཐིམ་གསུམ་བྱས་པའི་གི་སྟོང་པ་བཞི་སྐྱེས་ཟེར། ད་སྟོང་པ་དང་སྟོང་པ་ཆེན་པོ་དང་། མ་རེད། སྟོང་པ་དང་། སྟོང་པ་དང་ཤིན་ཏུ་སྟོང་པ་དང་སྟོང་པ་ཆེན་པོ་དང་ཐམས་ཅད་སྟོང་པ་ཟེར་ནས་བཤད་གི་ཡོད་རེད་བ། འོ་དེ་ལྟ་བུ་གི་དེ་ནས་སྟོང་པ་བཞི་སྐྱེས་པའི་གི་ངག་དབེན། དེ་ལྟ་བུ་གི་སྟོང་པ་བཞི་པོ་དེའང་ཕྱི་ནང་གི་ཐབས་ལ་བརྟེན་ནས་སྙིང་ག་ལ་ཐིམ་པ་གི་ད་སྤྱིར་བཏང་རླུང་དབུ་མ་ལ་ཞུགས་གནས་ཐིམ་གསུམ་བྱས་པ་ཙམ་གྱིས་དེ་ནས་སྟོང་པ་བཞི་དང་། དེ་ནས་སྙིང་ག་གི་མི་ཤིགས་པ་ལ་རླུང་ད་ར་དེ་ཞུགས་གནས་ཐིམ་གསུམ་བྱས་པའི་གི་སྟོང་པ་བཞི་གཉིས་ཀ་ལ་ཁྱད་པར་ཡོད་གསུངས་ནས་དེ་བཤད་གི་ཡོད་རེད། ད་འདི་ན་དེ་ནས་ག་རེ་གསུང་གི་འདུག་ཟེར་དུས་ད་སྣ་རྩེ་གསུམ་གྱི་ཐིག་ལེ་གསུམ་གྱི་སྲོག་རྩོལ་བསྒོམས་པ་རླུང་ཐིམ་པ་སྟོང་པ་བཞི་སྐྱེས་པ་ངག་དབེན་གསུངས་འདི་ནི་ད། སྣ་རྩེ་གསུམ་དུ་དེ་ནས་སྟོང་པ། སྣ་རྩེ་གསུམ་དུ་ཐིག་ལེ་བསྒོམས་འདི་ནི། དེ་ནས་སྤྱིར་བཏང་གི་རླུང་དབུ་མ་ལ་ཞུགས་གནས་ཐིམ་གསུམ་བྱས་པ་ཙམ་གྱིས་སྟོང་པ་བཞི་སྐྱེས་པ་དེ་གི་དེ་ནས་དེ་འདྲ་གི་སྟོང་པ་བཞི་གི་ཏིང་ངེ་འཛིན་དེ་ལ་ག་རེ་རྫོགས་རེད་ཟེར་ན་ངག་དབེན་གྱི་ཏིང་ངེ་འཛིན་རྫོགས་ལེ་རེད་གསུངས་པ་རེད། དེ་ནས་ཕྱི་ནང་གི་ཐབས་ལ་བརྟེན་ནས་གསུངས་ནས་ཕྱི་ཡི་ཐབས་ལས་རྒྱ་དང་ནང་གི་ཐབས་དེ་ནས་གཏུམ་མོ་གི་ཉམས་ལེན་ལྟ་བུ། དེ་འདྲ་ལ་བརྟེན་ཏེ་ནི། ད་རླུང་སྙིང་ག་གི་མི་ཤིགས་པ་ལ་ཞུགས་གནས་ཐིམ་གསུམ་བྱས་པ་ལ་བརྟེན་ནས་གསུངས་པ་གི་སྟོང་པ་བཞི་ཀ་དེ་ལ་ཁྱད་པར་གྱི་སྟོང་པ་བཞི་གསུངས། འདི་སྐབས་ནི་ཁྱད་པར་གྱི་སྟོང་པ་བཞི། དེ་ལྟ་བུ་སྟོང་པ་བཞི་སྐྱེས་པར་བྱེད་པའི་གི་དེ་འདྲའི་གི་སྟོང་པ་བཞི་བ་འོ་ས་དེ་ལ་ག་རེ་རྫོགས་རེད་ཟེར་དུས་དེ་ལ་དེ་ནི་སེམས་དབེན་གྱི་ཏིང་ངེ་འཛིན་རྫོགས་ནས་བཤད་ལེ་རེད་གསུངས་པ། འདི་ཕ་རྒྱུད་ཀྱི་ལུགས་ལ། འདི་རེ་ཞིག་མ་རྒྱུད་དང་རྣམ་གཞག་མཐུན་པ་ཤེས་པར་བྱའོ་གསུངས་པ་རེད། ད་འདི་རེ་ཞིག་ད་མ་རྒྱུད་ཀྱི་རྣམ་གཞག་དེ་དང་མཐུན་པ་ཟེར་ནས་བཤད་ལེ་ཡིན་གསུངས་དེ་ནི་ད་འདིའི་འོག་གི་ད་འདི་གི་མ་རྒྱུད་ཀྱི་ལུགས་ཀྱི་དེ་ནས་རྩ་རླུང་ཐིག་ལེའི་རྣམ་གཞག་དེ་ཚོ་རིམ་པ་བཞིན་དུ་མར་གསུངས་ཡོང་གི་འདུག་བ། དེ་གསུངས་པ་རེད། དེ་ལ་རྩ་ནི་སྤྱིར་ལུས་ལ་གནས་པ་ལ་ཟངས་སེང་འབབ་པ་24000། ཁྲག་འབབ་པ་24000། རླུང་རྒྱུ་བ་24000་སྟེ་702་ཡོད་ལ། དེ་ལས་ཀྱང་ཕྱེ་ན་བྱེ་བ་ཕྲག་ཕྱེད་དང་བཞི་ཡོད་དེ་རྡོ་རྗེ་ཕྲེང་བ་ལས། རྟག་ཏུ་རྩ་རྣམས་སྤྱིར་ནི་འབྱུང་། དེ་ཁོ་ན་ཉིད་ངེས་ཤེས་བྱ། 20000་ནི་བྱང་ཆུབ་སེམས་ནི་འབབ་པ་ཞེས། བདེ་བ་ཐམས་ཅད་རབ་ཏུ་འཕར། རྟག་ཏུ་རྨད་དུ་བྱུང་བའི་རྩ། 24000་ནི་ཁྲག་འབབ་པ་ནི་ཤེས་པར་བྱ། ཉི་མ་འཕྲོ་བའི་བདག་ཉིད་ཀྱིས། རྟག་ཏུ་རྨད་དུ་བྱུང་བའི་རྩ། 24000་ནི་རླུང་རྒྱུ་བ་ནི་ཤེས་པར་བྱ། ཞེས་དང་གསུངས། ད་འདི་གི་གོང་དེ་ནས་དམ་བཅའ་དེ་ལ་ལྟོས་ཤོག་ད་ནི་དེ། སྤྱིར་དེ་ནི་ང་ཚོ་གི་ལུས་ལ་དེ་ནི་རྩ་ག་ཚད་གནས་ཡོད་རེད་ཟེར་དུས་བྱང་སེམས་དཀར་ཆ་འབབ་པ་གི་རྩ་24000། བྱང་སེམས་དམར་ཆ་འབབ་པ་གི་རྩ24000། རླུང་རྒྱུ་བ་གི་རྩ24000་ཟེར་དེ་ནི་རྩ772་ཡོད་ཟེར། དེ་འདྲ་བཤད་པ་གཅིག་ཡོད་ཟེར་དེ་ནི་ད་དེ་གི་རྒྱབ་རྟེན་ལ་ད་འདི་ནི་བཤད་རྒྱུད་རྡོ་རྗེ་ཕྲེང་བ་གསང་བ་འདུས་པ་གི་བཤད་རྒྱུད་རྡོ་རྗེ་ཕྲེང་བ་འདི་གི་ལུང་དྲངས་ཡོང་བ་རེད་གསུངས་པ་རེད། ད་དེ་འདྲ་ཡིན་དུས་དེ་ལ་འདི་གི་རྩ་གི་རྣམ་གཞག་དེ་ཚོ་ཐམས་ཅད་འདྲ་ཁ་ཅིག་རེད། ད་ལུས་ལ་འདི་སོགས་ཀྱི་སྐབས་ནས་བཤད་པ་ནང་བཞིན་ཟེར་ནས་ནི་དེ་ནི་རྩ་ཁ་ཤས་དེ་དེ་ནི་དཀར་ཆ་འབབ་པ་གི་རྩ། ཁ་ཤས་དེ་དམར་ཆ་འབབ་པ་གི་རྩ། ཁ་ཤས་དེ་རླུང་རྒྱུ་བའི་རྩ་གསུངས་ནས་བཤད་ཀྱི་ཡོད་རེད། ནམ་རྒྱུན་ང་ཚོ་གི་དེ་ནི་འཚོ་བའི་ནང་ནས་རྩ་ཟེར་དུས་དེ་ལ་ཁྲག་རྒྱུ་ནོ་ས་གི་རྩ་དེ་མ་གཏོགས་དེ་ནི་གཞན་དག་ཧ་གོ་གི་ཡོད་མ་རེད། དེང་སང་དེ་ནི་ད་ཚན་རིག་དེ་ཚོ་གི་བརྟག་དཔྱད་ཟེར་ཡོང་དུས་དེ་ལ་དེ་ནི་རྩ་དེ་ལ་ད་སྤྱིར་བཏང་གི་དེ་ནི་འཕར་རྩ་དང་སྡོད་རྩ་གཉིས་ཟེར། དེ་མ་ཡིན་པ་གི་དེ་ནི་ལུས་ཀྱི་སྟོད་སྨད་ཡོངས་སུ་རྫོགས་པ་གི་དེ་ནི་ཁྱབ་བསྡད་པ་གི་ད་དབང་རྩ་ཟེར་དེ་ནི་ལུས་ཀྱི་ཚོར་བ་མྱོང་བ་ཚོར་བ་མྱོང་བྱེད་ཀྱི་རྩ་དང་། དེ་ནང་བཞིན་ཅན་གྱི་ལུས་ལ་དེ་ནི་འགུལ་སྐྱོད་ཟེར་བ་ལུས་ཀྱི་ཟ་བ་ཟེར་བ་དེ་ཚོ་ཐམས་ཅད་ཟེར་བྱེད་ཀྱི་རྩ་དེ་ལ་དེ་ནི་དབང་རྩ་ཟེར་དེ་ནི་ཡང་དེ་འདྲ་ཅིག་འདུག་ཟེར་ནས་བཤད་ཀྱི་ཡོད་པ་རེད། དེ་གི་ནང་ལོགས་ལ་ད་དབང་རྩ་ཟེར་བྱེད་དེ་ཁྲག་འཁོར་ས་གི་རྩ་དེ་རེད་མི་འདུག་དེ་འདྲ་བཤད་ཀྱི་ཡོད་རེད། དེ་འདྲ་ཡིན་དུས་དེ་ལ་ད་འདི་ཚོ་གི་ནང་ལོགས་ལ་དེ་ནི་རྩ་ཟེར་གྱི་དེ་ལ་དེ་ནི་ཁྲག་འབབ་ས་དམར་ཆ་འབབ་ས་རྐྱང་བ་དེ་རེད་མི་འདུག་བ། རྩ་ལ་དཀར་ཆ་འབབ་པའི་རྩ་702་ཡོད་རེད། དམར་ཆ་འབབ་པའི་རྩ་702་ཡོད་རེད། དེ་ནི་རླུང་རྐྱང་རྐྱང་རྒྱུ་བ་གི་རྩ་702་ཡོད་རེད་ཟེར་དེ་ནི་དེ་འདྲ་བཤད་ཀྱི་འདུག་ཟེར་བ། ད་དེ་བཤད་ས་གི་ཁུངས་དེ་ག་རེ་རེད་ཟེར་དུས་རྡོ་རྗེ་ཕྲེང་བ་ལས། རྟག་ཏུ་རྩ་རྣམས་ཅི་ནས་འབྱུང་དེ་ཁོ་ན་ཉིད་ངས་ཤེས་ས། 24000་ནི་བྱང་ཆུབ་སེམས་ནི་འབབ་པ་ཤེས་ཟེར། བྱང་ཆུབ་སེམས་ཟེར་དཀར་ཆ་ལ་བཤད་ཀྱི་ཡོད་རེད། བདེ་བ་ཐམས་ཅད་རབ་ཏུ་འཕེལ་ཟེར། ད་འདི་དེ་ནི་སྤྱིར་བཏང་གི་རྩ་ཡི་གཙོ་མོ་གསུམ་ཟེར་ནས་ནི་དབུ་རྐྱང་རོ་གསུམ་ཟེར་ནས་བཤད་ཀྱི་ཡོད་རེད། དབུ་མ་དང་རྐྱང་མ་དང་རོ་མ་གསུམ་ཟེར། དེ་གི་ནང་ནས་ད་འདི་གི་ད་བྱང་ཆུབ་སེམས་དེ་ནི་དཀར་ཆ། ཡང་མིན་ན་དེ་ནི་རླུང་ལ་དེ་ནི་དཀར་ཆ་གི་རླུང་དམར་ཆ་གི་རླུང་སྒྲ་གཅན་གྱི་རླུང་ཟེར་ནས་བཤད་ཡོང་དུས་དེ་ལ་དེ་གི་དཀར་ཆ་འབབ་དཀར་ཆ་གི་རླུང་། དེ་འདྲ་གི་རླུང་དེ་དེ་དང་། ཡང་ན་དེ་ནི་བྱང་སེམས་དཀར་ཆ་དང་དམར་ཆ་དེ་འདྲ་ཟེར་ནས་བཤད་པ་ཡིན་ན་བྱང་སེམས་དཀར་པོ་འབབ་པ་གི་རྩ། ད་འདི་གི་རྩ་དེ་ཚོ་ཐམས་ཅད་རིགས་ཀྱི་གོང་རིགས་ཀྱི་དབང་དུ་བྱས་པ་ཡིན་ན། དེ་ནི་དབུ་རྐྱང་རོ་གསུམ་གྱི་རིགས་གསུམ་དུ་བསྡུ་དུ་ན་དེ་འདྲ་ཟེར་ནས་རྩ་ལ་བཤད་གི་ཡོད་རེད། དེའི་ནང་ནས་འདི་འདྲ་ཁ་ཅིག་ར་དཀར་ཆ་འབབ་པ་རྐྱང་མ་གི་རིགས་སུ་གཏོགས་པའི་རྩ་ཡིན་གསུང་གི་ཡོད་རེད་འདི། དེ་ནི་ཐིག་ལེ་གི་དབང་དུ་བྱས་ན་དཀར་ཆ་འབབ་གི་ཡོད་རེད། རླུང་གི་དབང་དུ་བྱས་པ་ཡིན་ན་ཟླ་བའི་རླུང་རྒྱུ་གི་ཡོད་པ་དང་། དེ་ནང་བཞིན་ཅན་གྱི་དེ་ནི་རིགས་ཀྱི་དབང་དུ་བྱས་པ་ཡིན་ན་རྐྱང་མ་གི་རིགས་སུ་གཏོགས་པའི་རྩ་ཡིན་གསུང་གི་ཡོད་རེད། རྟག་ཏུ་རྨད་དུ་བྱུང་བའི་རྩ་ཟེར། ད་དེ་ཚོ་ཐམས་ཅད་ཀྱི་ནང་ན་འདི་ནི་རྟག་ཏུ་ཟེར་ནས་བཤད་ཡོང་འདུག་བ། འདི་རྟག་ཏུ་རྫོགས་འདུག་རྒྱུ་འདི་གི་དོན་དག་དེ། ད་འདི་ད་ར་དེ། རྡོ་རྗེ་ཕྲེང་བ་གི་འགྲེལ་བ། པཎྜི་ཏ་དེ་ནི་ཨ་ལང་ཀ་ཀ་ལ་ཤ་ཟེར་གྱི་འདི་གི་དེ་ནི་འགྲེལ་བ་ཅིག་ཡོད་རེད། དེའི་ནང་ལོགས་ནས་རྟག་ཏུ་རྫོགས་ཀྱི་དེ་ག་རེ་ལ་རྫོགས་ལེ་རེད་ཟེར་དུས་མ་ཤི་གི་བར་དུ་རྫོགས་ལེ་རེད་རྫོགས་ཀྱི་གི་དོན་དེ་འདྲ་ཟེར་གསུངས་ཡོད་རེད། དེ་འདྲ་ཟེར་དུས་རྟག་ཏུ་རྨད་དུ་བྱུང་བའི་རྩ་ཟེར་དེ་ནི་ད་ཤིན་ཏུ་ངོ་མཚར་བ། ད་དེ་གི་རྩ་དེ་ཚོ་ཐམས་ཅད་དེ་གི་ག་རེ་ཡིན་ན་དེ་ནི་དེ་ཚོ་ཐམས་ཅད་དེ་ལ་དེ་ནི། ད་རང་རང་ལ་གང་འོས་པ་གི་བྱ་བ་བྱེད་ཅིང་རང་རང་ལ་གང་འོས་པ་གི་ཁམས་འབབ་པར་བྱེད་པ་གི་ངོ་མཚར་བ་དང་ལྡན་པ་ཡིན་གསུངས། ད་འདི་རྟག་ཏུ་རྨད་དུ་བྱུང་བ་རྫོགས་ཀྱི་དེ་གི་ཚིག་དེ་འགྲེལ་བ་རྒྱག་དུས་དེ་ལ་དེ་འདྲ་ཟེར་རྒྱག་གི་འདུག་དེ་ཡིན་དུས་དེ་ལ་རྟག་ཏུ་རྨད་དུ་བྱུང་བ་རྩ24000་དེ་ནི། ཁམས་འབབ་པ་ནི་ཤེས་པར་བྱ་གསུངས་ནི་རེད་ད། ཁྲག་ཟེར་ན་ད་དམར་ཆ་རེད་བ། ད་དམར་ཆ་འབབ་པ་གི་རྩ་ཡིན། ཉི་མ་འཕྲོ་བའི་བདག་ཉིད་ཅན་གསུངས་རེད། ད་ཟླ་བའི་རླུང་དང་ཉི་མའི་རླུང་ཟེར་ནས་བཤད་གི་ཡོད་རེད་བ། ད་ཟླ་བའི་རླུང་དང་ཉི་མའི་རླུང་དང་སྒྲ་གཅན་གྱི་རླུང་ཟེར་ནས་ནི་ཉི་ཟླ་སྒྲ་གཅན་གྱི་རླུང་གསུམ་ཟེར་ཏེ་ནི་རླུང་དེ་གསུམ་མ་རིགས་བསྡུ་འདུག་དེ་ལ་འདི་ད་ཉི་མ་འཕྲོ་བའི་བདག་ཉིད་ཅན་ཟེར་ན་ཉི་མའི་རླུང་། ཉི་མའི་རླུང་རྒྱུ་བ་དང་། ཡང་ན་དེ་ནི་དམར་ཆ་འབབ་པ། དེ་ནི་རིགས་ཀྱི་དབང་དུ་བྱས་པ་ཡིན་ན་རོ་མ་གི་རིགས་སུ་གཏོགས་པ་ཡིན་གསུངས་པ་འདི། ད་རྨད་དུ་བྱུང་བའི་རྩ24000་ནི་རླུང་རྒྱུ་བ་ནི་ཤེས་པར་བྱ་ཟེར་རེད་དང་། ཡང་དེ་ནི་དུས་རྟག་ཏུ་དེ་ནི་མ་ཤི་གི་བར་དུ། དེ་ནི་ད་རླུང་རྒྱུ་བ་གི་རྩ། རྩ་རླུང་ཐིག་ལེ་གསུམ་གྱི་ནང་གི་རླུང་རྒྱུ་བ་གི་རྩ། དེ་ཡང་ནི་དེ་ནི་རང་གི་ཁམས་རང་རང་སོ་སོ་གི་དེ་ནི་ཁམས་དང་མཐུན་པའམ་རང་རང་སོ་སོ་གི་དེ་ནི་ད་བྱ་བ་བྱེད་གི་ཡོད་པ། རང་རང་སོ་སོ་གི་ཁམས་དང་མཐུན་པ་གི་དེ་ནི་ཐིག་ལེ་འདྲེན་གི་ཡོད་པ་རྫོགས་པ་ན་འདྲ། དེ་འདྲ་གི་ངོ་མཚར་བ་དང་ལྡན་པའི་གི་རྩ24000་དེ་ནི་རླུང་རྒྱུ་བ་སྒྲ་གཅན་གྱི་རིགས་སུ་གཏོགས་པ། སྒྲ་གཅན་གྱི་རླུང་རྒྱུ་བ་ཟེར་ན་ཆོག་གི་འདུག་ཡང་ན་སྒྲ་གཅན་གྱི་རང་བཞིན་ཅན་ཟེར་ན་ཆོག་གི་འདུག་ད་དེ་དེ་ནི་རིགས་ཀྱི་དབང་དུ་བྱས་པ་ཡིན་ན་དབུ་མ་གི་རིགས་སུ་གཏོགས་པ་གི་རྩ702་ཡོད། འདི་ད་ལྟ་གོང་དེ་ལ་དེ་ནི་ཁོངས་སུ་འགྲོ་གི་འདུག་གང་དྲངས་འདུག་དེ་འདྲ་རེད། རྡོ་རྗེ་སྙིང་འགྲེལ་ལས་ཟེར། ད་ཀྱེ་རྡོ་རྗེ་གི་དེ་ནི་འགྲེལ་བ་རྡོ་རྗེ་སྙིང་འགྲེལ་བྱང་ཆུབ་སེམས་དཔའ་རྡོ་རྗེ་སྙིང་པོས་མཛད་བཞག་པ་དེ་རེད་བ། དེ་ལས་དེ་རྣམས་70002། ལུས་ལ་དེ་ཉིད་ལྷ་མོ་རྣམས། བ་སྤུའི་གྲངས་ཀྱིས་འབྱུང་བ་སྟེ། ཟེ་བ་ཕྲ་གསུམ་སྲེད་དང་བཅས། སྐྲ་ཡི་གྲངས་ཀྱིས་གྲུབ་པར་གནས། ཞེས་སོ་གསུངས། འོ་ཡ། ད་དེ་འདྲ་གི་རྩ་ རྩ་72000་དེ་ཉིད་ཀྱི་དེ་ནས་ལུས་ལ་དེ་ནས་ད་ལྷ་མོ་དེ་ཚོ་གནས་བསྡད་པ་རེད་གསུངས། ད་འདི་སྤྱིར་བཏང་གི་དེ་ནས་འདི་ལྷ་ཡི་དཀྱིལ་འཁོར་དེ་གི་ལུས་ཀྱི་དེ་ནས་རྩ་ཐམས་ཅད་དེ་དཔའ་མོ་དང་ཐིག་ལེ་ཐམས་ཅད་དེ་དཔའ་བོའི་རང་བཞིན་དུ་ཟེར་ནས་དེ་འདྲ་ཟེར་ནས་བཤད་པ་ཡང་ཡོད་རེད། དེ་ནས་རྩ་ཐམས་ཅད་དེ་གནས་24་དང་དེ་གི་ནང་དུ་དེ་ནས་བརྗོད་པའི་རླུང་དང་ཐིག་ལེ་དེ་སོགས་ཐམས་ཅད་དེ་དཔའ་བོ་དཔའ་མོ་ལ་དུ་རུ་ཟེར་ནས་ད་སྦྱར་དེ་ནས་དེ་འདྲ་ཟེར་ནས་བཤད་པ་ཡང་ཡོད་རེད། འདི་དེ་ལ་གང་ལྟར་དེ་ནས་ག་རེ་གསུངས་འདུག་ཟེར་ན་ལུས་ལ་རྩ་72000་གནས་ཀྱང་དེ་ལ་དེ་ཉིད་ཀྱི་དེ་ནས་ལྷ་མོ་ཐམས་ཅད་གནས་པ་རེད། ཨ་ནི་དེ་མ་ཚད་ལས་ཀྱི་ད་དེ་འདྲ་གི་རྩ་དེ་ལས་ཀྱང་ཡར་གྲངས་མང་དུ་ཟད་པ་ཡིན་ན་བ་སྤུ་གྲངས་ཀྱི་འབྱུང་བ་དེ་ཟེ་བ་ཕྲ་གསུམ་ཟད་དང་བཅས་ཟེར་ལུས་ལ་བ་སྤུ་གི་གྲངས་དང་མཉམ་པ་གི་རྩ་དེ་ཉིད་ཀྱི་ཡོད་པ་རེད་གསུངས་པ་རེད། དེའི་གྲངས་ཀ་གི་དབང་དུ་ཟེར་ན་ཟེ་བ་ཕྲ་གསུམ་ཟད་དང་བཅས་ཟེར། ཟེ་བ་ཕྲ་གསུམ་ཟེར་ན་ཟེ་བ་གསུམ་ཟེར་རེད། ཟེ་བ་གསུམ་ཟད་དང་བཅས་པ་ཟེར་ནས་ད་ཟད་བཞི་རེད་འདུག་བ། ཟེ་བ་ཟད་བཞི། ད་ལྟ་དེའི་གི་ངང་དུ་ནི་དེ་ནས་ཀྱང་ཟད་ནས་ཟེ་བ་ཕྲ་ཟད་དང་བཞི་ཡོད་དེ་བཟོ་རྒྱུ་དེའི་གི་ད་བདུད་རྩི་གི་ལུང་རྒྱབ་རྟེན་གི་ལུང་གི་འདི་དྲངས་ཡོང་རོགས། ཟེ་བ་ཕྲ་ཟད་དང་བཞི་ཡོད་དེ། རྡོ་རྗེ་སྙིང་འགྲེལ་ལས་དེ་ནི་ཟེ་བ་ཕྲ་གསུམ་ཟད་བཅས་ན་སྐྲ་ཡི་གྲངས་ཀྱིས་གྲུབ་པར་གནས་ཞེས་གསུངས་པའི་ཕྱིར་རོ་ཟེར་དེ་ནི་དེ་གཉིས་ཀ་ཡར་སྦྱར་བཞག་ན་དེ་འགྲེལ་བ་རྒྱག་དོགས་ཀྱི་ཙམ་དུ་བྱེད་དོ། ཟེ་བ་ཕྲ་གསུམ་ཟད་དང་བཅས་སྐྲ་ཡི་གྲངས་ཀྱིས་གྲུབ་པར་གནས་ཞེས་སོ། འོ་ལགས་སོ། ད་ནི་ཡར་བཞག་ན་ཕལ་ཆེར་པ་རེད་གོ། འདི་ནས་བཞག་བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ།